དེ་རིང་གི་དྲ་ཐོག་ཚོགས་འདུའི་ནང་ལ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་དེ་ལ་བཅར་བ་ལ་དཔེ་དགའ་ཚོར་ཆེན་པོ་བྱུང་སོང་། ཨ་ནི་དེ་རིང་གི་ང་ཚོའི་ལས་རིམ་འདི་ཨ་ནི་ད་ཅི་ང་རང་ཚོ་གི་ཨ་ནི་གསལ་བསྒྲགས་བྱས་པ་ནང་བཞིན་གྱི་ཨ་ནི་ཨིན་ཇི་ནང་ཞུ་བ་ཡིན་ན་project based learning རེད་ར། ཨ་ནི་ཁམས་ལ་ང་ཚོ་ཅིག་པོ་སི་ཊར་ཅིག་སྟོན་ན། པོ་སི་ཊར་འདི་འདི་སི་ཀི་རིན་ཤེར་བྱེད་རོགས་བྱེད་དང་། ང་རང་ཚོ་གི་དེ་དེ་རིང་གི་ལས་གཞི་ལ་བརྟེན་པའི་ཨ་ནི་ཁྲིད་ཐབས་ལ་ཨ་ནི་ད་ལན་ང་ཚོ་གི་དེ་ལ་སློབ་སྦྱོང་ལ་ཁྲིད་གཙོ་བོ་དེ་སློབ་མའི་དབུས་ཤག་རང་གི་ཆེད་དུ་ནི་སློབ་ཁྲིད་ཐབས་ལམ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཧ་ད་ང་ཚོ་གི་དེ་ལ་ཧ་ད་ང་རང་ཚོ་གི་ད་རྒན་ལགས་ཧ་ད་དེ་རིང་ང་རང་ཚོ་གི་གེ་སི་ཊི་སི་པི་ཀར་རྒན་ཟླ་བ་ལགས་དང་ཨ་ནི་བོད་དགེ་རྒན་སྐལ་བཟང་ཉི་མ་ལགས། ཁོང་རྣམ་པ་གཉིས་རེད། ཨ་ནི་ཁོ་རང་གཉིས་ཀྱིས་དེ་རིང་ཁྲིད་དགོས་ཡ་དེ་དང་པོ་ཁོ་རང་གཉིས་ལོ་རྒྱུས་འདྲ་ཞུ་བ་ཡིན་ན། བོད་དགེ་ཟླ་བ་ལགས་རྒན་ཟླ་བ་ལགས་འདྲ་ཆ་བཞག་ན་ཨ་ནི་ཁོ་རང་གཙུག་ལག་རབ་འབྱམས་པ་གནང་བྱས་ས་རཱ་མཐོ་སློབ་ནས་གནང་བྱས་དེ་ནས་བོད་དགེ་ཡོན་སྦྱོང་བྱས་ཡོད་རེད་ཉེ་ཆར། ཨ་ནི་འདི་ནང་བཞིན་ཁོ་རང་བརྒྱུད་རིམ་ནང་ལོགས་ལ་ད་མྱུར་སྦྱོང་འཛིན་གྲྭ་ལབ་ནས་ཡ་ཕྱི་རྒྱལ་སློབ་མ་དང་ད་ནང་བཞིན་གྱི་ཡང་བོད་པ་ཕྱི་རྒྱལ་ལ་ཡོད་པ་སློབ་ཕྲུག་དེ་འདྲ་ཡོད་རེད་བ། དེ་འདྲ་ལ་ཡང་བོད་སྐད་ཡིག་དེ་འདྲ་ཁྲིད་ཀྱི་ཡོད་རེད་རྒན་ལགས། རྒན་ལགས་འདྲ་ཆ་བཞག་ན། ཨ་ནི་ང་ཚོ་རྒན་ལགས་གཉིས་པ་དེ་འདི་ཆགས་ཀྱི་ཡོད། རྒན་སྐལ་བཟང་ཉི་མ་ལགས་ཆགས་ཀྱི་ཡོད། གཏམ་བཤད་པ་གཉིས་པ་དེ། ཨ་ནི་རྒན་སྐལ་བཟང་ཉི་མ་ལགས་འདྲ་ཆ་བཞག་ན་ཨ་ནི་ཉེ་བའི་གཙུག་ལག་རབ་འབྱམས་པ་དང་གཙུག་ལག་རབ་འབྱམས་པ་གཉིས་ཀ་ཏཱ་ལའི་བླ་མ་མཐོ་སློབ་ནས་འགྲིམས་གནང་བ་རེད། ད་ནང་བཞིན་གྱི་ད་ལྟ་དེ་རྒན་ལགས་ཁོ་རང་ཡིན་ནའི་ད་ཉེ་ཆར་ནི་བོད་དགེ་ཡོན་སྦྱོང་གནང་བ་རེད། ཨ་ནི་ད་ལྟ་ཆ་ལ་ཁོ་རང་ཇོ་ནང་དགོན་པ་ལ་ཨ་ནི་རིག་གནས་ཀྱི་བོད་ཀྱི་སྐད་ཡིག་དང་རིག་གནས་འདི་ཁྲིད་གནང་གི་འདུག་ཨ་ནི་དེ་རིང་ང་ཚོའི་གཏམ་བཤད་པ་གཉིས་རྒན་ལགས་རྣམ་པ་གཉིས་ཕེབས་ཡོད། ཨ་ནི་གཏམ་བཤད་པ་འདི་འགོ་ཚུགས་བཞག་ན། རྒན་ཟླ་བ་ལགས། རྒན་ཟླ་བ་ལགས་མིའུ་ཊི་རེད་ཤག་ལོ། དེ་མཐོང་གི་འདུག་གི་རོ། ཁྱོད་རང་འདི་བི་ཌི་ཡོ་སྟོན་ཐུབ་ན་ཡག་པོ་འདུག་སོ་སོ་ཡ་ངོ་གདོང་འདི། ཨ་ལེ་ངོ་གདོང་། མཐོང་སོང་ཡ། ཐོག་མ་དེ་རྣམ་པ་ལྷན་རྒྱས་ཚང་མ་ལ་ནི་དགོང་མོའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ལན་ཡོད། ནི་ད་ངའི་མིང་ལ་ད་དེ་ཟླ་བ་དོན་གྲུབ་དང་ངའི་རོགས་པ་གི་ད་ལྟ་རྒན་ལགས་གསུངས་པ་ནང་བཞིན་རེད། སྐལ་བཟང་ཉི་མ་རེད། ད་དེ་རིང་ང་ག་རེ་སྒང་ལ་དེ་གཏམ་བཤད་བྱས་ལབ་པ་ཡིན་ན། དེ་རེད། ང་ཚོ་དབྱིན་སྐད་ཐོག་ནས་བཤད་ན་Project Based Learning ལབ་རོ། ད་དེ་ཕར་བོད་སྐད་ཐོག་ནས་བསྒྱུར་བ་ན། ལས་གཞི་བརྟེན་པའི་སློབ་སྦྱོང་ལབ་ན་འགྲིག་གི་རེད་ཡ། ད་ཡིན་ན་ངས་དེ་ལ་བསྒྱུར་དུས་ཙམ་པ་ག་འདྲ་བསྒྱུར་བྱས་ན་ན་ལས་གཞི་བརྟེན་པའི་ཁྲིད་ཐབས་སུ་བསྒྱུར་ཞིང་། ད་དེ་ཡི་བསྒྱུར་དགོས་པའི་རྒྱུ་མཚན་རོ་ཁ་ཤས་ན་ང་ད་ལྟ་ང་རང་ཚོ་ད་དགེ་རྒན་གྱིས་ད་སློབ་མ་ལ་མར་ཁྲིད་དགོས་ར་ད། མ་རེད། ད་ང་ཚོ་ད་ལྟ་འདི་ལ་ཡོད་རྒྱུ་ཚང་མ་དགེ་རྒན་ར། བྱས་ཙང་ང་ཚོས་དགེ་རྒན་གྱིས་སློབ་མ་ལ་སློབ་ཁྲིད་ག་འདྲ་བྱེད་ཀྱི་རེད་ལབ་ཤོག་འདི་གང་ཡ། ཨ་ནི་ཁྲིད་ཐབས་ལས་དེ་འདུག་སེ་བསྒྱུར་ཡིན། དེ་སྟབས་བདེ་འགྲོ་ད་ནི་དེ་ཡག་འགྲོ་མཐོང་སོང་ད་ང་རང་ངོས་ནས་ཡ། བྱས་ཙང་ངས་ཁྲིད་ཐབས་སུ་བསྒྱུར་ཡིན། དེ། སི་ལའིཌ་ཤོ་ལ་མནན་པ་ཡིན་ན་རྒན་ལགས་ཟླ་བ་ལགས་སི་ལའིཌ་ཤོ། པ་མ་ཤོ། དེས་ནེ་བར་འདུག་ད། ལས་ཀ་ཏག་ཏག་ཞེ་དྲག་ཕྱིན་འདུག་ད། ད་ད་ལྟ་འདི་ལབ་པ་ནང་བཞིན་རེད། ངས་ད་ལྟ་གོང་དུ་ཞུས་པ་ནང་བཞིན། ལས་གཞི་བརྟེན་པའི་ཁྲིད་ཐབས་ལ་དེ་དེ་འདྲས་བསྐྲུན། ཡ། ཁྱེད་ཟླ་བ་ལགས་འདི་ཨེ་རོ་ནེག་སི་ཊི་དང་ནེག་སི་ཊི་འདི་མནན་བྱས་ན། བ་ལ་ཊའི་པིང་། ཀི་བོཌ་གི་ཨེ་རོ་འདི་བེད་སྤྱོད་བྱས་ནས་བྲིས། མཐོང་དེ། མཐོང་འདུག་གི་ལ། མཐོང་འདུག་གི་ལ། མཐོང་འདུག་ལ། མཐོང་འདུག་གི་ལ། རྒན་ལགས་སི་ལའིཌ་གསར་པ་འདི་སླེབས། ཨ་ལས་སླེབས་སོང་ཨ་ལས་ལས། ད་ཡ་ད་ལྟ་ངས་སྒང་ལ་ད་ལྟ་བརྗོད་གཞི་དེ་ལ་ས། ཨ་ནི་བརྗོད་གཞི་དེའི་ནང་ལོགས་ནས་ཡ་ད་ང་ས་བཅད་གསུམ་སྒང་ནས་བཞག་སོང་ཟེར། ས་བཅད་གསུམ་མོ། ས་བཅད་གསུམ་ལ་ཡ་ངས་འདུག་སེ་མར་དབྱེ་བ་ཕྱེ་ཡོད། བྱས་ཙང་ད་ལྟ་ས་བཅད་དང་པོ་དེ་ན་གོ་དོན་བྱེད་ས། ད་དེའི་ནང་ལོགས་ད་ལྟ་ང་ཚོས་བརྗོད་གཞི་བསྟན་པའི་ཡང་ད་ལྟ་ང་ཚོས་ད་ལྟ་ Project Based Learning ལབ་ཅིག་ད་དབྱིན་ཇི་སྐད་ཐོག་ནས་ཞུས་པ། འོ་དེ་གི་གོ་དོན་ག་རེ་རེད་བྱེད་ལབ་ཅིག་བྱེད་ས། གཉིས་པ་དེ་ན་ད་དེ་སློབ་ཚན་དེ་མར་ད་དགོན་སྡེ་ཁག་ལ་ཡིན་ན་རེད། དེ་ག་ནང་བཞིན་སློབ་གྲྭ་ཁག་ལ་ཡིན་པ་ཡིན་ན་ག་པར་བསླབ་པ་ཡིན་ན་ལབ་ཅིག་དེ་ཅིག་ཕན་རླབས་ག་རེ་འདུག་ལབ་ཅིག་ཕྲུ་གུ་ལ། འོ་དེ་དེ་ཚོ་གཉིས་ང་རང་གིས་ད་ཉི་མ་གང་བྱུང་བྱུང་དང་གང་ཡོང་ཡོང་ཅིག་ད་འགྲེལ་བཤད་རྒྱག་ཡིན། དེ་རྗེས་དེ་དགོས་ངེས་ཅན་གྱི་ཆ་རྐྱེན་བདུན་ལབ་ཅིག་དང་དེ་ད་ནི་ངའི་རོགས་པ་ནི་སྐལ་བཟང་ཉི་མ། རྒན་སྐལ་བཟང་ཉི་མ་གིས་འགྲེལ་བཤད་རྒྱག་གི་རེད། དེ་སོང་ཙང་ངས་དང་པོ་དེ་ད་གོ་དོན་དེ་མར་རྒན་ལགས་ཚོ་ལ་ཕར་ཞུས་པ་ན། ད་དེ་ལམ་སང་ལམ་སང་འགྲོ་རོགས་བྱེད་ནས་འདུག་འཁྲུག་འདུག་ད་གོ་དོན་ལབ་ཅིག་ད་རྒན་ལགས་མཐོང་ད་རྒན་ལགས། མཐོང་གི་འདུག་གོ་མཐོང་འདུག་ཨ་ལས། ད་ད་ལྟ་གོ་དོན་དེ་འདི་རེད། ད་ང་ཚོས་ལས་གཞི་བརྟེན་པའི་ཁྲིད་ཐབས་ལབ་ཅིག་འདུག་ད་དེ་ག་འདྲས་བྱུང་ན་ཡ། ད་སྔོན་མ་ན་ང་རང་ཚོའི་དགེ་རྒན་རང་གིས་བྱེད་བསྡད་ཡོད། སློབ་མ་ལ་ཡ་དགེ་རྒན་རང་གིས་ད་ག་རེ་ཡིན་ན་ག་རེ་ལབ་པ་ཡིན་ན་དགེ་རྒན་རང་གིས་བྱེད་བསྡད་ཡོད། ད་ད་ལྟ་དེ་ང་ཚོས་ལས་གཞི་བརྟེན་པའི་ཁྲིད་ཐབས་ལབ་དེ་ག་རེ་ཞུ་ན་སློབ་མ་དབུས་བཞག་ཐོག་ནས་སློབ་མ་གཙོ་བོ་བཞག་དེ་ནི་ང་རང་ཚོའི་ད་དགེ་རྒན་གྱིས་ག་རེ་ན་དེ་གཅིག་པོ་ལམ་སྟོན་དང་ལམ་སྟོན་དང་དེ་ག་ནང་བཞིན་ལམ་སྟོན་གཅིག་པོ་བྱས་བཞག་ན་འགྲིག་གི་རེད། ད་ཡ་ལམ་སྟོན་དང་ནི་ད་ཁོ་རང་ཚོས་ཡ་སྐད་ཆ་དྲིས་དུས་ཙམ་པ་ཡ་དེ་ལ་ལམ་སྟོན་ཏོག་ཙམ་ཏོག་ཙམ་བྱས་མ་གཏོགས་ད་གཙོ་བོ་དེ་ད་སློབ་མ་རང་བྱེད་བཅུག་ཡ་ཆོག་འཛིན་གྲྭ་ནང་ལ་ག་པར་ཡིན་པ་ན། ད་འདི་བྱས་པ་ན་ཁྱེད་ཁོ་རང་ན་ང་ཚོས་ད་སློབ་མ་གི་བློ་སྐྱེད་འཕེལ་ཡ་དང་དེ་ནང་བཞིན་མྱོང་བ་གསར་པ་ལས་སློབ་མ་དེ་ལ་ཡ་ད་སོ་སོ་དེ་མ་ཟད་ང་རང་ཚོས་གཅིག་དེ་ཡོང་གི་རེད། ཤེས་ཡོན་གོ་རྟོགས་དེ་གཏིང་ཟབ་ཏུ་འགྲོ་ཡ། དེ་མ་ཟད་ང་ཚོས་ག་རེ་ན་སློབ་མ་གི་ཤེས་རྩལ་ད་ཕྱོགས་ཡོངས་ནས་ང་ཚོས་ཡར་རྒྱས་འགྲོ་ཐུབ་ཡ་ཞིག་ང་ཚོས་ཐབས་ལམ་ཅིག་ཡོད་རེད། དེ་འདྲ་ཅིག་ལ་ང་ཚོས་ག་རེ་ན་ལས་གཞི་བརྟེན་པའི་ཁྲིད་ཐབས་ཀྱི་གོ་དོན་ལབ་རེད། ད་ངས་དེ་ཡག་པོ་གོ་ཚོད་ཞིག་ཏུ་དཔེ་མཚོན་ཆུང་ཆུང་ཞུས་ན་ལན་ད། ང་ཚོ་དེ་ཡོད། ཆུ་ཚོད་ཡོད། ཆུ་ཚོད། ཆུ་ཚོད། ཆུ་ཚོད་བཟོ་ཡ་འགྲོ་ལ་ཆ་བཞག་པ་ན་ལན་ད་ཆུ་ཚོད་བཟོ་ཡ་འགྲོ་ཆ། ད་ཆུ་ཚོད་བཟོ་ཡ་ཞིག་ལ་འཛིན་གྲྭ་ནང་ལ་རྒན་ལགས་ཀྱིས་ཆུ་ཚོད་བཟོས་ལབ་མ་གཏོགས། འོ་དེ་ཆུ་ཚོད་བཟོས་ཟེར་ད་ང་ཚོ་འཛིན་གྲྭ་སློབ་མ་སྡེ་ཚན་དབྱེ་བ་ཕྱེ་ར་ད་ཕྲུ་གུ་ཆུང་ཆུང་ནང་ད་སྡེ་ཚན་མ་གཏོགས་ཡང་མི་སྒེར་འགྲོ་བཟོ་ཐུབ་མ་ར། དེ་སོང་ཙང་ང་ཚོས་ཕྲུ་གུ་ཆུང་ཆུང་ལ་ཡང་ཆུ་ཚོད་བཟོ་ཡ་ཅིག་སྤྲད་བཞག་ཆོག་སྡེ་ཚན་སྡེ་ཚན་དབྱེ་བ་ཕྱེ་ར། ད་དེ་ལ་ཕྲུ་གུ་ཁོ་རང་ཚོ་ག་རེ་ན། དེ་ལ་འདི་བྱེད་རེད་ག་རེ་ཞིབ་འཇུག་དང་དེ་ནང་བཞིན་ཕྲུ་གུ་ཁོ་རང་ཚོས་ག་རེ་བྱེད་ན་ཨོ་དེ་ཆུ་ཚོད་ག་འདྲས་བཟོ་ལབ་ཆོག་ད་ཁོང་ཚོ་བསམ་བློ་མང་པོ་ཞིག་ཕྱོགས་ཡོངས་ནས་བསམ་བློ་མང་པོ་ཞིག་གཏོང་ཡ་ཡོད་རེད། དེ་མ་ཟད་ག་རེ་དམིགས་བསལ་གྱི་ག་རེ་ན་ཕྲུ་གུ་ཁ་ཤས་ཀྱིས་དེ་ལ་ཆུ་ཚོད་བཟོ་དུས་ཙམ་པ་མཉམ་ཞུགས་བྱས་ནས་རི་མོ་ཨ་ལས་དེ་འདྲའི་རི་མོ་དེ་འདྲ་བྲིས་འདུག་ཆུ་ཚོད་ལས་སོ་སོའི་རི་མོ་ལ་ཡང་རྩལ་དེ་ཧ་གོ་ཡ། དེ་ནང་བཞིན་ཕྲུ་གུ་ཁ་ཤས་ཀྱིས་ད་སྒམ་ཤ་གཏུབ་ཡར་མར་གཏུབ་བྱེད་དུས་སུ་ཨོ་དེ་སྒང་ལ་ཡག་པོ་ཧ་གོ་ཡ། དེ་འདྲ་སོང་ཙང་ནི་མཐའ་མ་དེ་ག་རེ་སླེབས་རེད་ན་རྩལ་ཕྲུ་གུ་ཁོ་རང་ཚོའི་རྩལ་ཡག་པོ་ཧ་གོ་ད། ད་སོ་སོ་རྩལ་ག་རེ་ཡོད་པ་དེ་སོ་སོས་དཔེ་ཡག་པོ་ཧ་གོ། དེ་མ་ཟད་མ་འོངས་པ་སྤྱི་ཚོགས་ནང་ལ་འགྲོ་དུས་ཙམ་པ་ལ་ཨ་ནི་ད་དཀའ་ངལ་འགྲོ་ད་ག་རེ་བྱུང་པ་ད་དེ་ནང་ལ་ད་འཚོ་བ་དངོས་སུ་དངོས་ལག་ལེན་ལ་འཁེལ་ཐུབ་པའི་ཅིག་སློབ་སྦྱོང་བསླབ་རྒྱུ་དེ་འཛིན་གྲྭ་ནང་ལ་སློབ་སྦྱོང་བསླབ་རྒྱུ་ཞིག་ར་དེ་དངོས་སུ་ལག་ལེན་ལ་ཡོང་ཐུབ་པའི་ཅིག་འདུག་ཟེར་ང་ཚོ་ཁེ་ཕན་ཆེན་པོ་ཅིག་འདུག་ཟེར་ཡ། ད་ད་དུང་ཡ་དེ་མ་གོ་ཡག་པོ་ཚོད་ཅིག་མ་ཞུ་བ་ན། ཡ། དེ། ད་ང་ཚོས་ཡ་ལས་གཞི་བརྟེན་པའི་ཁྲིད་ཐབས་ཀྱི་ཡ་དགོས་དམིགས་ལས་གཞི་དང་། ད་དམིགས་ཡུལ་འདྲ་ག་རེ་དགོས་ལབ་ན་ཡ་ལས་འཆར་དང་འབྲེལ་བའི་གནས་ཚུལ་འཚོལ་ཞིབ་བྱེད་པའི་བརྒྱུད་ལམ་དུ་སློབ་མའི་ནུས་པ། ད་ང་ཚོས་ལས་འཆར་འདི་ད་ལྟ་ང་ཚོས་ལབ་ས་ད་སློབ་མ་སྡེ་ཚན་ལ་བཞག་ཨེ་འདྲ་བྱས་ནས་ང་རང་ཚོས་ཡ་དུས་ཚོད་བྱས་པ་ན་ཡ་ག་རེ་ན་སློབ་མ་གི་ནུས་སྤེལ་དེ་ཡ་གོང་འཕེལ་འགྲོ་ཐུབ་རེད་ཟེར། རྩལ་ཕྱོགས་ཡོངས་ནས་རྩལ་གོང་འཕེལ་འགྲོ་ཐུབ་ཡ། དེ་ཡང་ནང་བཞིན་ང་རང་ཚོའི་ཕྲུ་གུ་ཁོ་རང་ཚོ་བྱེད་བཅུག་པ་ན་ཨ་ནི་ཁོ་རང་ཚོ་ཉམས་མྱོང་གསར་པ་རག་ཡ། དེ་ཡང་ནང་བཞིན་ཕྲུ་གུ་ཁོ་རང་གི་ཤེས་ཚད་ཡར་རྒྱས་འགྲོ་ཡ། ད་ཕྱོགས་ཡོངས་ནས་དེ་འདྲ་ཞིག་ཡར་རྒྱས་འགྲོ་གི་རེད་ཟེར། ད་དགེ་རྒན་ངོས་ནས་ཡ་ད་དེ་ག་འདྲས་སེ་གོང་ཕྲུ་གུ་གི་ད་སྦྱངས་འབྲས་ཞིག་མཐོ་རུ་ག་འདྲས་སེ་གཏང་གི་རེད་ལབ་པ་ཡིན་ན། ང་རང་ཚོ་དགེ་རྒན་ངོས་ནས་ཁ་ཤས་ན་དེ་ལ་དམིགས་ཡུལ་ངེས་ཅན་དགོས་རེད། ག་དུས་ན་ཡ་ད་འདི་བྱས་ཚར་ད་ང་ཚོས་བརྗོད་གཞི་ཡིན་པ་ན་ད་ནི་ཆུ་ཚོད་བཟོ་ཡ་ལ་དཔེ་བཤད་ས་དེ་ནང་བཞིན་ད་དེ་འདྲ་ཅིག་བཟོ་ཡ་སྤྲད་པ་ན་ཕྲུ་གུ་ལ་ད་སོ་སོའི་འཚོ་བ་དངོས་དང་འབྲེལ་བའི་ད་སོ་སོ་བརྗོད་གཞི་གང་བྱུང་མང་བྱུང་བྲིས་ར། དེ་འདྲས་སྤྲད་དུས་ཙམ་པ་ལ་ད་དེ་དུས་སྤྲད་དུས་ཙམ་པ་ལ་དེ་ལས་ག་རེ། དགེ་རྒན་ངོས་ནས་དམིགས་ཡུལ་ངེས་ཅན་ཞིག་དམིགས་ཡུལ་དེ་ག་རེ་ན། ཨོ་ངས་དེ་རིང་འདི་ཆུ་ཚོད་བཟོ་ཡ་དེ་སྤྲད་ནས་ཕྲུ་གུ་སྡེ་ཚན་སྡེ་ཚན་བགོ་བཤའ་བརྒྱབ་ནས་སྤྲད་ནས་ཁོང་ཚོ་སྐད་ཡིག་སྒང་ལ་ཡར་རྒྱས་བཏང་ཡ། ཡང་མིན་ན་དགེ་རྒན་ཁ་ཤས་ཡང་དགེ་རྒན་ཁ་ཤས་ག་ན་ཨོ་ཁོང་ཚོ་ མཉམ་རུབ་བྱས་ལ་ཡར་རྒྱས་བཏང་ཡ། དགེ་རྒན་ཁ་ཤས་ན་དམིགས་ཡུལ་ག་རེ་ན་ཨོ་ཁོང་ཚོ་ཕར་ཚུར་འབྲེལ་ལམ་ཐོག་ནས་ཡར་རྒྱས་བཏང་ཡ། དེ་འདྲ་ཞིག་དམིགས་ཡུལ་ཅིག་ངེས་ཅན་བཟུང་ནས་ཨ་ནི་བྱས་པ་ན་ནི་ཕྲུ་གུ་གི་སྦྱངས་འབྲས་མཐོ་རུ་འགྲོ་ཡ་དེ་100%་འགྲོ་ངེས་འདུག་ཕལ་ཆེར་བྱས་ན་རེད་འགྲོ་བསམ་གྱི་འདུག་མ་ཟད་ད་ལྟ་ང་རང་ཚོས་དེ་འདྲ་སེ་དམིགས་ཡུལ་འཁྱེར་བ་ན་མ་འོངས་པ་ཕྲུ་གུ་དེ་ཆུ་ཚོད་བཟོ་དུས་ཙམ་པ་ལ་ད་ལྟ་འཛིན་གྲྭ་ནང་ལ་ཆུ་ཚོད་འདུག་བཟོས་ད། ཁྱེད་ཟླ་བ་ལགས་མིའུཊ་ཆགས། ཧ་ལོ་ཟླ་བ་ལགས། ཁྱེད་ཟླ་བ་ལགས་མིའུཊ་ཆགས་སོང་ཁྱེད་ལ། ཧ་ལོ། ཟླ་བ་སྐད་བཀག་སོང་། སྐད་བཀག་སོང་ཟླ་བ། གོ་ཧ་ལོ། གོ་ཡ་ཡོད་ར། གོ་འདུག་གོ་འདུག་ཨ་ལས་ད་དེ་འདྲ་ཟེར་ཡ་ཐད་ལ་ཡ་ཕྱོགས་ཡོངས་ནས་ཡ་མང་པོ་ཅིག་ཡ་ཡར་རྒྱས་འགྲོ་གི་རེད། ང་ཚོས་ད་སོ་སོ་དགེ་རྒན་གྱི་ཡ་དམིགས་ཡུལ་ངེས་ཅན་ཅིག་འཁྱེར་བ་ན་ཡ་དེ་འདྲ་ཕྱོགས་ཡོངས་ནས་ཡ་ད་དེ་ཡར་རྒྱས་ཤུགས་ཆེན་པོ་ཅིག་འགྲོ་གི་རེད་ཟེར་ཡ་འདི་རེད་ཡ། ད་ང་ཚོས་ལས་གཞི་བརྟེན་པའི་ཡ་ཁྲིད་ཐབས་ཀྱི་ཕན་རླབས་ལ་ཞིག་ད་ངས་ད་ལྟ་གོ་དོན་དེ་རྒན་ལགས་རྣམ་པ་ཚོས་ཕལ་ཆེར་རེ་བ་ལ་མགོ་ཚོས་ཡ་རེ་བ་ཡོད་ཡ་ང་རང་གི། གལ་སྲིད་མགོ་མ་ཚོས་པ་ན་ཡ་ནི་གོ་དོན་དེ་གལ་སྲིད་ཡག་པོ་མགོ་མ་ཚོས་ན་ཡ་གནད་འགག་འདི་ཙམ་མི་འདུག་ཡ། ད་གལ་སྲིད་དེ་འདྲའི་སྡེ་ཚན་ཞིག་སྤྲད་ལས་ཚན་ད་ག་རེ་ལས་གཞི་ཞིག་སྤྲད་པ་ནས་འཛིན་གྲྭ་ནང་ལ་ཡ་ད་དེ་སྤྲད་པ་ནས་ཕན་རླབས་ག་འདྲས་འདུག་ལབ་ཤོག་ད་དེ་ནི་རྒན་ལགས་ཚོས་མགོ་ཡག་པོ་ཚོས་ན་ཏོག་ཙམ་ཡང་འཛིན་གྲྭ་ནང་སློབ་ཁྲིད་བྱེད་དུས་བོད་ལྗོངས་ཀྱི་རེད་འགྲོ་བསམ་གྱི་འདུག་ང་རེ་དམིགས་ཡུལ་ལ་གསར་པ་ལ། ད་ལས་གཞི་བརྟེན་པའི་ཡ་ཁྲིད་ཐབས་ཀྱི་ཕན་རླབས་ག་རེ་ཡོད་ལབ་ན་ཡ། ད་ད་ལྟ་ངས་གོང་དུ་གོ་དོན་ཅིག་འགྲེལ་བཤད་རྒྱག་ས། དེ་འདྲའི་འགྲོ་བྱས་པ་ན་ལན་ད་འཛིན་གྲྭ་ནང་ལ་སློབ་མ་སྡེ་ཚན་བྱས་རྒན་ལགས་ལམ་སྟོན་གཅིག་པོ་བྱས་རྒན་ལགས་དམིགས་ཡུལ་ག་རེ་བྱས་ན་ཡང་དེ་སྐད་ཡིག་སྒང་ལ་དམིགས་ཡུལ་ཡང་དེ་ཅིག་རྩལ་སྒང་ལ་དམིགས་ཡུལ་དེ་འདྲ་ཞིག་བཟུང་ནས་ཡ་བྱས་པ་ན་ཡ་སློབ་མ་ལ་ཡ་ཁེ་ཕན་ག་རེ་ཡོད་རེད་བསམ་གྱི་འདུག་ད་ལྟ་དུས་རབས་དེ་ལ་བལྟས་ནས་ན། དུས་རབས་21་གི་ཡ་རིག་རྩལ་ལ་བརྟེན་པ་ན་ཡ་ཁེ་ཕན་ག་འདྲ་ཞིག་ཡོད་རེད་བསམ་གྱི་འདུག་རྒན་ལགས་རྣམ་པ་ཚོ་ན། རྒན་ལགས་ཚོ་མགོ་ཡག་པོ་ཚོས་མེད་ཟེར་དེ་གང་གོ་དོན་འདི། རྒན་ལགས་ཚོ་དེ་འདྲ་འཛིན་གྲྭ་ན་ཡོད་ལ་རྒན་ལགས་ཀྱིས་ལམ་སྟོན་བྱས་བཞག་ཨ་ནི་སློབ་མ་སྡེ་ཚན་ལ་དབྱེ་དེ་འདྲ་བྱེད་བཅུག་ན། སོ་སོས་མ་ལབ་པ་བྱས་དགེ་རྒན་ངོས་ནས་མ་ལབ་པ་བྱས་ད་དེ་ང་རང་ཚོ་བོད་པ་ནང་ལ་ཁ་ཤས་ན་ད་ཚང་མ་ད་ང་རང་ཚོ་དགེ་རྒན་བསླབ་བྱས་ཡོད་ད། ཕྲུ་གུ་ཞེ་དྲག་ཡོད་མ་རེད་དེ་80%་དགེ་རྒན་རང་བསླབ་བྱས་སློབ་མ་ཞེ་དྲག་ཡོད་མ་རེད། ད་ཕྱི་རྒྱལ་བ་དང་ནུབ་ཕྱོགས་པ་ཚོ་ཅིག་ཁ་ཤས་ན་ཕྲུ་གུ་80%་ཁ་ཤས་ན་སློབ་མ་བྱེད་བཅུག 20%་ཟེར་ན་དགེ་རྒན་ལམ་སྟོན་གཅིག་པོ་བྱས་བཞག་ཤོག་དེ་འདྲའི་བྱས་པ་ན་ལས་ཤོག་སློབ་མ་ལ་ཡ་དེ་འདྲ་དུས་རབས་21་དེ་ལ་ཡ་ཁེ་ཕན་ག་རེ་ཡོད་རེད་བསམ་གྱི་འདུག་རྒན་ལགས། ད་དེ། ད་ངས་ཅིག་ལབ་ཤོག་ཡ། ད་ཁེ་ཕན་ག་རེ་ཡོད་ན་ན་ཡ། ང་ཚོ་ཡ། དེ་ལ། ད་ལྟ་དུས་རབས་འདི་ལ། འཛིན་གྲྭ་ནང་ལ་གལ་སྲིད་ངས་ལབ་ས་སྡེ་ཚན་ལ་དབྱེ་བ་བཅད་སོང་ན་ཡ། ཕྲུ་གུ་ལ་ཁ་ཤས་ན་ཕྲུ་གུ་གལ་སྲིད་ངས་ཆུ་ཚོད་བཟོ་སྟངས་འདྲ་དཔེ་བཞག་བཞག་འཛིན་གྲྭ་ནང་བཟོས་སོང་ན་ཕྲུ་གུ་ཕར་ཚུར་སྐད་ཆ་བཤད་སྟངས་དེ་ཡང་ནང་བཞིན་ཕྲུ་གུ་གི་ད་ཕྲུ་གུ་ཁ་ཤས་རི་མོ་དགའ་བོ་ཡོད་ཀྱི་འོ་ན་རི་མོ་བྲིས་ནས་ད་སོ་སོའི་རྩལ་ཧ་གོ་ཡ། དེ་ཡང་ནང་བཞིན་ཕྲུ་གུ་ཁ་ཤས་ཀྱིས་བཟོ་ལྟ་བཟོས་སྒམ་ཤ་ཚོ་བཟོ་ལྟ་བཟོས་དེ་ནི་ང་ཡག་པོ་དཔེ་བཟོ་འདུག་ལབ་ཤོག་དེ་འདྲའི་རྩལ། ཕྲུ་གུ་ཁ་ཤས་ཀྱིས་ཆུ་ཚོད་ག་ཆུ་ཚོད་ལབ་ན་ག་འདྲས་བཟོ་རེད་ལབ་ཤོག་ད་ཁོང་ཚོ་ལ་དྲི་བ་མང་པོ་སླེབས་ར། དེ་ཡང་ནང་བཞིན་ཁོ་རང་ཚེ་ར་ད། དྲ་རྒྱ་ལ་འཚོལ་ན་རེད། དེ་ཡང་ནང་བཞིན་ཕར་ནང་ལ་འགྲོ་ནས་ཡང་ཁྱིམ་ཚང་དུ་མ་མི་རྒན་པ་ལ་སྐད་ཆ་ཁོ་རང་གང་ལྟར་འཚོལ་རེད། དེ་འདྲའི་འཚོལ་བ་བྱས་ན་ཁོ་རང་ཚོ་འཚོལ་བ་ན་འཛིན་གྲྭ་ནང་ལ་རྩལ་ད་དངོས་སུ་ཁོ་རང་ཚོས་ལག་ལེན་བྱེད་ར། དངོས་སུ་ལག་ལེན་བྱས་ནས་མ་འོངས་པ་སྤྱི་ཚོགས་ནང་འགྲོ་དུས་ཙམ་པ་མི་མཉམ་དུ་སྐད་ཆ་བཤད་སྟངས་དེ་ཡང་ནང་བཞིན་མ་འོངས་པ་སྤྱི་ཚོགས་ནང་ལ་ད་ཚོགས་པ་འགྲོ་བྱས་ན་ཚོགས་པ་དང་མཉམ་ཞུགས་བྱས་འགྲོ་དང་འཛུལ་སྒང་ལ་ཡང་སྐད་ཆ་བཤད་སྟངས་དེ་ཚོའི་སྒང་ལ་ཡང་ཕྲུ་གུ་དེ་གདེང་ཚོད་ཆེ་རུ་དང་དེ་ཡང་ནང་བཞིན་རྩལ་ཡར་རྒྱས་འགྲོ་ཡ་དེ་ཚོའི་ཁེ་ཕན་ཆེན་པོ་ཞེ་པོ་ཅིག་ཡོད་རེད། ནམ། དེ་བྱས་ས་གཉིས་པ་འགྲོ་བྱས་ན་འདི་རེད། དེ་མཉམ་ལས་ལས་དོ། མཉམ་ལས་བྱས་ན་ཡང་། ད་ང་ཚོ་འཛིན་གྲྭ་ནང་ལ་ཚོགས་པ་ཚོགས་པ་སྡེ་ཚན་སྡེ་ཚན་བྱས་ནས་བཟོས་ནས་དེ་བྱས་ཚར་ར། ག་རེ། ཆུ་ཚོད་བཟོ་ཡ་འགྲོ་དང་ཚོ། བྱེད་དུས་ཙམ་པ་ཁ་ཤས་ནི་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། རི་མོ་དང་སྒམ་ཤ་བཟོ་ཡ་དང་འཛུལ་སྒང་ནས་ཁོ་རང་ཚོས་མང་པོ་རྩལ་ཧ་གོ་ལས་ས་ད་སྤྱི་ཚོགས་ནང་ལ་འགྲོ་བ་ཡིན་ན་ཨ་ནི་ངས་ཚོགས་པ་འགྲོ་ཞུ་ན་ཚོགས་པ་དེ་ལ་ཨ་ལས་ང་དེའི་ཚོགས་པ་དེ་འཛུལ་སོང་ན། ང་དེའི་སྒང་ལ་ད་ཡག་པོ་ཡོད། སྔ་མ་ང་འཛིན་གྲྭ་ནས་ངས་དེའི་སྒང་ལ་ཡག་པོ་ཡོད། རྒན་ལགས་དང་ཚང་མ་ཡག་པོ་མཐོང་གི་རེད། ང་འཛིན་གྲོགས་དང་ཚང་མ་ང་ཡག་པོ་འོ་དེའི་སྒང་ལ་ད་ངས་འཇོན་གྱི་རེད་ལས་ཤོག་ཁོ་ཚོ་ཡོད། དེ་མ་ཟད་ཡང་ང་རང་ཚོའི་ད་ཅིག་ཡང་ལས་ཁུངས་གཞན་པ་འགྲོ་ཅིག་ན་ཨོ་དེའི་སྒང་ལ་ང་སྐད་ཆ་བཤད་པ་ན་འགྲིག་ས་རེད། ཁ་ཤས་ནི་ངས་དེ་ག་སེ་ངས་ཧ་གོ་ཡོད་ལས་ཤོག་ཨོ་དེ་འདྲ་སི་ཁོ་རང་ཚོའི་དཔེ་ཡག་པོ་ཞིག་ཧ་གོ་འདུག་ཡ། ཅིག་སྤྱི་ཚོགས་ནང་ལ་ཡ། ཕན་རླབས་ཅིག་རེད། གཉིས་གསུམ་པ་འདྲ་བྱས་ན་ཡ་རྟོག་ཞིབ་ལབ་ཅིག་འདུག་རྟོག་ཞིབ་འདྲ་ན་ག་རེ་ལབ་ན། ད་འཛིན་གྲྭ་ནང་ལ་དེ་འདྲའི་མང་པོ་བྱེད་བཅུག་བཀའ་དྲིན་ནི་མ་འོངས་པ་སྤྱི་ཚོགས་ནང་ལ་ཐོན་དུས་ཙམ་པ་ལ་སྐད་ཆ་ཡིན་ན་རྒྱུ་མཚན་སྒང་ནས་བཤད། དེ་ནང་བཞིན་ལས་ཀ་བྱེད་ན་འདི་བྱེད་ནི་ག་རེ་བསམ་བློ་ཡག་པོ་ཞིག་བཏང་ནས་བྱས། ད་རེད་འདུག་མ་རེད་འདུག་བརྟག་ཞིབ་རྟོག་ཞིབ་བྱེད་ནས་བྱས། འཛིན་གྲྭ་ནང་ལ་ཁོས་ཁ་ཤས་ནས་འདི་ཆུ་ཚོད་བཟོ་དུས་ཙམ་པ་ལ། ཆུ་ཚོད་དང་པོ་ལ་ཆུ་ཚོད་བཟོས་ལབ་ན་མི་ཁ་ཤས་ག་འདྲ་བཟོ་ཧ་གོ་མ་རེད། སྤུ་གུ་སློབ་མ་ཁ་ཤས། དེ་འདྲ་སོང་ཙང་ཁོས་ག་རེ་སྤྱི་ཚོགས་དྲ་ཐོག་ན་འཚོལ་ཡོད་རེད། ཕར་མི་གཞན་པ་ལ་འཚོལ་ཡོད་རེད། གོ་བ་ནང་ལ་བལྟ་ཡོད་རེད། ཆུ་ཚོད་ག་འདྲ་འདུག་འཚོལ་ཡོད་རེད། དེ་འདྲ་མང་པོ་བྱེད་དུས་ཙམ་པ་དེ་ཚོའི་བཀའ་དྲིན་མ་འོངས་པ་སྤྱི་ཚོགས་ནང་ལ་འགྲོ་དུས་ཙམ་པ་ཁོས་ལས་ཀ་ག་རེ་བྱེད་མ་ན། ད་ཞིབ་འཇུག་ཡག་པོ་བྱས་ནས་ད་དེ་འདྲ་བྱས་ནས་ཡོང་གི་རེད། ཨ་ནི་བཞི་པ་འདྲ་ལབ་ན་སོ་སོའི་རྣམ་དཔྱོད་བེད་སྤྱོད་བྱེད། ད་ཆུ་ཚོད་བཟོས་ལབ་དུས་ངས་སྤུ་གུ་ཁ་ཤས་གྲུ་བཞི་བཟོས་རེད། ཁ་ཤས་ནར་མོ་བཟོས་རེད། ཁ་ཤས་ཁ་སྐམ་མ་བཟོས་རེད། གྲུ་བཞི་འདྲ་མ་འདྲ་བཟོས་ར། ཡིན་པ་ཡིན་ནའི་ད་དེ་འདྲ་བཟོ་དུས་ཙམ་པ་ལ་ད་སྤྱི་ཚོགས་ནང་ལ་འགྲོ་དུས་ཙམ་པ་ལ་ཁོས་ཡིན་གཅིག་ནས་ད་དཀའ་ངལ་མ་འོངས་པ་ཁོ་ལ་དཀའ་ངལ་སྡུག་ཅག་ཅིག་འཕྲད་པ་ན་ཁོས་ལམ་སང་ང་དཀའ་ངལ་དེ་འདྲ་འཕྲད་སོང་དུས་མ་བསྡད་ཀྱི་མ་རེད། ཁ་ཤས་ནས་ལམ་སང་ཁོས་བེད་སྤྱོད་རིག་པ་བེད་སྤྱོད་བྱས་ནས་ནི་ཁོས་དེ་བྱས་རྣམ་དཔྱོད་བེད་སྤྱོད་བྱས་ར། ཨ་ནི་མ་འོངས་པ་ཁོ་རའི་དཀའ་ངལ་ལ་དངོས་སུ་ལག་ལེན་ལ་དེ་དཀའ་ངལ་ལས་སླ་པོའི་ངང་ནས་སེལ་ཐུབ་པའི་དེ་འདྲས་ཀྱི་ཡང་ཁྱད་ཡོན་ཤུགས་ཆེན་པོ་ཞིག་འདུག་ཟེར་ཡ། ད་དེ་འདྲ་ངས་ལབ་ཡ་དེ་འདི་ཡིན། གོ་དོན་དང་དེ་ནི་དེ་ནང་བཞིན་ང་ཚོའི་ཕན་རླབས་དེ། ཨ་ནི་བྱས་ཙང་ད་ངས་བྱས་ནས་ནི་རྒན་སྐལ་བཟང་ཉི་མ་གིས་ད། ད་དེ་འདྲས་ངས་ད་ལྟ་འཆར་གཞི་དེ་འདྲས་ཞིག་འགྲོ་རེད་ཟེར། ད་ལྟ་ངས་རྒན་ལགས་རྣམ་པ་ཚོ་ཞུས་ར། འཆར་གཞི་དེ་འདྲས་བྱེད་དགོས་རེད། ད་ང་ཚོས་འཛིན་གྲྭ་ནང་ལ་ལས་འཆར་སྤྲད་ནས་དེ་འདྲས་ཞིག་མང་པོ་བྱེད་དགོས་རེད་ལབ་ར། དེ་བྱས་ས་ཨ་ལས་དེ་གཉིས་ལྷག་དང་། ཨ་ནི་དེ་གཅིག་ཡ་ཁེ་ཕན་ག་རེ་གནང་ཡོད་དེ། ང་ཚོས་ལས་གཞི་བརྟེན་པའི་ཁྲིད་ཐབས་ཀྱི་ཕན་རླབས་གཅིག་ག་རེ་གནང་ཡ། གསལ་པོ་ཡ། སྤུ་གུ་དེ་ཡ་འཛིན་གྲྭ་ལ་ཁོ་རང་རང་གིས་བྱེད་ཐུབ་ན་ཡ། མ་འོངས་པ་སྤྱི་ཚོགས་ནང་ལ་ཡ། དྲན་པ་བརྗེད་དཔེ་ཁག་པོ་རེད། དཔེ་མཚོན་ཞུས་ན་ནི་ང་ཚོ་ཆུང་ཆུང་སྐབས་སུ་ཡ། སྤུ་གུ་ཆུང་ཆུང་མཉམ་དུ་ད་སོ་སོ་རོགས་པ་ཆུང་ཆུང་སྐབས་སུ་རྩེད་མོ་རྩེ་རོགས་ན་འདི་ཚོ་དཔེ་དེ་འདྲ་དྲན་པ་དཔེ་ཡག་པོ་བསྡད་ཀྱི་འདུག་གཅིག་པ་གཅིག་རྐྱང་འཛིན་གྲྭ་ནང་ཡ་ཁོ་རང་ཚོ་བྱེད་བྱེད་དུ་མ་འོངས་པ་སྤྱི་ཚོགས་ནང་འགྲོ་གི་རེད། དྲན་པ་ལས་སླ་པོ་བརྗེད་ཀྱི་མ་རེད། ཡུན་རིང་པོ་དཔེ་འདི་བསྡད་ཐུབ་རེད་དྲན་ཤེས་འདི། འོ་དེ་ཁེ་ཕན་ཡོད་རེད་ཡ། གསུམ་པ་རེད་ན་ཡ་མཉམ་ཞུགས་བྱེད་པ་སེམས་ཤུགས་སྤེལ་བ། ད་འཛིན་གྲྭ་ལ་འདུག་མི་ཁ་ཤས་ཡ། སྡེ་ཚན་ཁ་ཤས་ན་ནམ་རྒྱུན་གཅིག་བྱེད་ལབ་ན་མཉམ་ཞུགས་མ་བྱེད་ཨེ་འདྲ་བྱེད་དོ། ད་མང་པོ་བྱེད་བྱེད་ན་ཁོ་ཚོས་ལས་འཆར་དེ་ཚོ་མང་པོ་སྤྲད་ཨེ་འདྲ་བྱེད་ན་སོ་སོའི་རྩལ་ལས་ག་རེ་ག་རེ་སོ་སོས་ཧ་གོ་ར། ཧ་གོ་དུས་ཙང་ང་གལ་སྲིད་རི་མོ་དཔེ་ཡག་པོ་ཡོད་ན། ད་ང་རི་མོ་བྲིས་ན་ད་རི་མོ་ད་ང་ཡིན་ཞེས་ད་སེམས་ཤུགས་འཕར་ནས་ཡ་བྱས་ད་དེ་ནང་བཞིན་ངས་ད་དེ་འདྲ་བཟོ་ལྟ་ཚོ་ཡག་པོ་ཡོད་བཟོས་ན་ཨ་ནི་བཟོ་ལྟ་ངས་ད་བཟོ་ལྟ་ད་བཟོ་ན་ང་རང་ཡིན་ལབ་ཤོག་ཁོ་རང་ཚོ་མཉམ་ཞུགས་བྱས། ཡང་སྤུ་གུ་ཁ་ཤས་ཡིག་གཟུགས་ཡག་པོ་དཔེ་ར་ཡིག་གཟུགས་ཁོ་ཡིག་གཟུགས་ཡག་པོ་ད་ཡིག་གཟུགས་ད་ང་ཡིན་ལབ་ཤོག་དེ་འདྲ་མཉམ་ཞུགས་བྱས་དེ་ཁོ་རང་ཚོ་སེམས་ཤུགས་འཕེལ་གྱི་རེད་ལབ་ཤོག་མ་འོངས་པ་སྤྱི་ཚོགས་ནང་གཅིག་པ་གཅིག་རྐྱང་དེ་ཚོ་ཡོད་རེད། ཁེ་ཕན་ཁ་ཤས་ན་དེ་འདྲའི་ལས་འཆར་འགྲོ་བྱས་ན་འདི་ད་ངས་ཡོང་གི་ལབ་ཤོག་སེམས་ཤུགས་འཕེལ་ནས་ཡ་མ་འོངས་པ་སྤྱི་ཚོགས་ནང་ལ་ཁེ་ཕན་ཤུགས་ཆེན་པོ་ཡོད། དེ་ནང་བཞིན། གཅིག་ག་རེ་ཁེ་ཕན་ལབ་ན་ཡ་ང་རང་ཚོའི་དེ་འདྲ་སྤྱི་ཚོགས་ནང་ལ་ད་དཀའ་ངལ་འཕྲད་དུས་ཙམ་པ་ལ་ད་གདོང་ལེན་བྱེད་ཐུབ་པས། ད་འཛིན་གྲྭ་ནང་ལ་ཁ་ཤས་ན་ང་རང་ཚོས་འདི་བྱས་ར་ལག་ལེན་གཙོ་བོ་བྱས་འགྲོ་བསྡད་པ་རེད། ད་འཛིན་གྲྭ་ནང་སློབ་གཞི་ཚང་མ་ང་རང་ཁ་ཤས་ན་ལག་ལེན་གཙོ་བོ་བྱས་འདི་འདྲ་སྤྱི་ཚོགས་ནང་ལག་ལེན་ད་ཡོང་ཡ་ཡིན་ར། ཁ་ཤས་ན་འཛིན་གྲྭ་ནང་དེ་འདྲ་ཕར་ཚུར་འགྲོ་རྒྱུ་ཚང་མ་ལག་ལེན་སྒང་ལ་འགྲོ་དུས་ཙམ་པ་མ་འོངས་པ་ལ་ཁོ་ལ་དཀའ་ངལ་འགྲོ་ད་དེ་ཚོ་འཕྲད་དུས་ཙམ་པ་ལ་ཨ་ནི་ཁོ་སྔོན་བྱུང་གི་ད་སྔོན་ལ་ཁོ་རང་གི་མྱོང་བ་མང་པོ་ཞིག་བྱུང་ཚར་ར། ཁ་ཤས་འཛིན་གྲྭ་ནང་ལ་ལས་འཆར་དེ་ཚོ་འཛུལ་སྒང་ལ་དཔེ་མང་པོ་མཉམ་ཞུགས་བྱས་ཚུལ་ཁོ་ལ་མྱོང་བ་མང་པོ་ཞིག་དེ་སོང་ཙང་མ་འོངས་པ་སྤྱི་ཚོགས་ནང་དཀའ་ངལ་བྱུང་ན་ཁོ་དཀའ་ངལ་དེ་ལས་སླ་པོ་སྒང་ནས་སེལ་ཐུབ་པའི་དེ་འདྲའི་གི་ཁེ་ཕན་ཤུགས་ཆེན་པོ་ཞིག་ཡོད་རེད། ད་ངས་ད་ལྟ་དེ་གོ་དོན་དང་ཕན་རླབས་དེ་འདུག་སེ་མ་ཡ་ད་རོབ་ཙམ་ཞིག་ཡ་འགྲེལ་བཤད་རྒྱག་ཨ་ནི་ད་ངས་ལས་འཆར་དེ་ཚོ་བྱེད་དགོས་རེད། འཛིན་གྲྭ་གཉིས་ལ་གཉིས་བྱེད་དགོས་རེད་ཟེར་ད་ངས་མ་ཅིག་བཤད་བཤད་ཡོད་དེ། ད་དེ་ལས་འཆར་དེ་བྱས་ལ་ག་འདྲས་བྱས་ཡིན་ལབ་ཤོག་ཆ་རྐྱེན་ད་གལ་སྲིད་ལས་འཆར་ཅིག་སྤྲད་པ་ཡིན་ན་ག་འདྲས་སྤྲད་ཡིན་ག་རེ་བྱས་ཡིན་ལབ་ཤོག་འོ་དེ་སྒང་ལ་ད་ལྟ་རྒན་སྐལ་བཟང་ཉི་མ་ཡོད་ཡ་ནི་ད་གཙོ་བོ་འགྲོ་ཁོ་འགྲེལ་བཤད་རྒྱག་རེད། དེ་རྒན་ལགས་རྣམ་པ་ཚོས་ཡག་པོ་གོ་ཚུལ་ཡིན། རེ་བ་ཞུ་ཡོད། ཐུགས་རྗེ་གནང་། ཨོ་བཀྲ་ཤིས་བདེ་ལེགས། རྒན་ལགས་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་ལྷོད་སོང་ངེད་ཀྱི། ད་ལྟ་ལྷོད་སོང་ཨ། ཡིན་འདུག་ལ། ཨོ་ཡ་ད་ཐུགས་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་རང་གི་ད་ལྟ་གོང་ནས་ཅི་དང་ཟླ་བ་གི་ནད་གཞི་བསྟེན་པའི་ཁྲིད་ཐབས་ལབ་དེ་ད་གོ་དོན་དང་ཨ་ནི་དེ་སྦྱངས་པ་ཡིན་ན་ཁེ་ཕན་ག་རེ་ཡོད་ལབ་དེ་ད་རྒན་ཟླ་བ་ལགས་ཀྱིས་གསུངས་སོང་བ། ད་ངས་ཀྱི་ད་ལྟ་བཀའ་པོད་ཀྱི་བཤད་ཡག་གི་བརྗོད་གཞི་དེ་ནི་ཨ་ནི་ནད་གཞི་བསྟེན་པའི་ཁྲིད་ཐབས་དེ་ཨ་ནི་སྤུ་གུ་དེ་ཚོ་ལ་མར་ལས་འཆར་སྤྲད་པའི་སྐབས་ལ་ཨ་ནི་ཐོག་མ་ག་རེ་བྱེད་དགོས་རེད། ཨ་ནི་མཐའ་མ་ མཐའ་མ་བར་དེ་ལ་ར། ཐོག་མ་ནས་མཐའ་མ་བར་དེ་ལ་ནི་ཁོ་རང་ཚོ་སྤུ་གུ་དེ་ཚོ་ལ་ཅིག་བྱེད་སྒོ་དང་དེ་འདྲའི་སྤེལ་དགོས་ལ་ནི་ཆ་རྐྱེན་ག་རེ་ཅིག་དང་ནི་ང་ཚོ་གི་སྒྲུབ་དགོས་ཡ་གི་ད་ལས་འགན་འདྲ་བོ་ག་རེ་ཡོད་རེད་རེད་བ། ཨ་ནི་དེ་འདྲའི་གི་ལས་གཞི་ཅིག་ཁོ་རང་ཚོ་གི་བྱས་པ་ལ་ནི་ང་ཚོ་ལམ་སྟོན་བྱེད་ཡ་ལ་སོགས་པ་གི་ནི་ཅིག་ད་ངེས་པར་དུ་དགོས་ཡ་གི་ཆ་རྐྱེན་བདུན་ཅིག་ཡོད་རེད་ལ། དེ་ཆ་རྐྱེན་བདུན་དེ་སྐོར་ལ་ད་ངས་འགྲེལ་བཤད་རྒྱག་ཡ་རེད། རེད་བ། ད་དེ་དབྱིན་ཇིའི་ནང་ལ་རེད་བ། ད་གཉིས་པ་དེ་ད་ཆ་རྐྱེན་བདུན་དེ་ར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 ེ་ནས་དྲངས་ཀྱི་རེད། ད་ངས་གི་ཚང་མ་གོ་གི་འདུག་པས། གོ་གི་འདུག་འོ་ཡ། ད་ང་ཚོ་ད་ཆ་རྐྱེན་བདུན་གྱི་ནང་ལོགས་ནས་ཆ་རྐྱེན་དང་པོ་དེ་ག་རེ་རེད་ལབ་དུས་ད་དབྱིན་ཇི་གི་ནང་ལ་driving question ལབ་དེ་རེད། ད་དེ་ང་ཚོ་བོད་སྐད་ལ་ད་ལྟ་གནས་སྐབས་ཁ་ཕྱོགས་བསྒྱུར་བའི་དྲི་བ་ལབ་དེ་ཚིག་གི་ངོ་གདོང་ལ་བལྟས་ནས་བསྒྱུར་རེད་མ་གཞི། དེ་གནས་བབ་དང་དོན་ལ་བབ་པ་ཅིག་ནི་ང་ཚོ་བསྒྱུར་འཇོག་མ་རེད། ད་ཡིན་ན་འདི་གི་འགྲེལ་བཤད་དེ་ག་རེ་འདྲ་བོ་ཅིག་ལབ་ཡོད་རེད་ལབ་ན་ཟེར་ལབ་ཡོད་རེད། ད་ལས་གཞི་གཅིག་སྤུ་གུ་དེ་ཚོ་ལ་ལས་གཞི་འདི་འདྲ་ཅིག་བྱེད་ཤོག་ཨ། ཁྱེད་རང་ཚོ་རང་ངོས་ནས་འདི་འདྲ་ཅིག་བྱེད་ཤོག་ཨ་ལབ་ལས་གཞི་སྤྲད་པ། ལས་གཞི་གི་བརྗོད་གཞི་དེ་ཨ་ནི་སོ་སོ་གི་ཅིག་བརྗོད་གཞི་བདམས་པའམ་བརྗོད་གཞི་གསལ་སྟོན་བྱས་པ་དེ་འདྲ་ཅིག་ལ་ལབ་ཀྱི་རེད། ད་དཔེ་ཆ་བཞག་པ་ཡིན་ན་ལབ་རེད། ད་ང་ཚོ་གི་ལས་གཞི་ཅིག་ཞིག་ཡང་ཅིག་ནས་འགྲེལ་བཤད་རྒྱག་ཡོང་གི་རེད་ད། ད་གནས་སྐབས་ང་ཚོ་གི་ད་ལས་གཞི་ག་འདྲ་ཅིག་ལ་གཞི་བཞག་ཡོང་གི་རེད་ལབ་དུས། དཔེར་ན་ཨ་ནི་ད་ཅིག་མཐོ་སློབ་ཡིན་ན་རེད། སློབ་གྲྭ་ཡིན་ན་རེད། འདི་ནང་ལ་ཡ་ཨ་ནི་གསར་དུ་འཛུལ་མཁན་གྱི་སློབ་མ་དེ་ཚོ་ཨ་ནི་སློབ་གྲྭ་གི་ཁོར་ཡུག་དང་ཨ་ནི་ཅིག་ད་སློབ་གྲྭ་འདིའི་ནང་ལ་ཡོང་རྒྱུ་ཅིག་ད་སྡོད་ཁང་རེད། ད་ག་རེ་ཡིན་ན་ཡང་ཁོར་ཡུག་རེད། ད་དཔེ་མཛོད་རེད། ག་རེ་ཡིན་ན་ཡང་འདི་འདྲ་ཅིག་ཡོད་རེད་ལབ་ནས་སྤུ་གུ་དེ་ཚོ་ལ་ཅིག་གསར་ཞུགས་ཀྱི་སློབ་མ་དེ་ཚོ་ལ་སེམས་ལ་གསལ་བོ་ཅིག་ངེས་ཡག་གི་ཆེད་དུ་ཨ་ནི་ང་ཚོ་བརྙན་ཐུང་ཅིག་བཟོ་གི་ཡིན་ལབ། ད་ང་ཚོ་དཀར་པོ་ཅིག་བརྗོད་གཞི་རེད་ད། འོ་འདི་བརྗོད་གཞི་ཅིག་ལ་ཆ་མཚོན་པ་ཡིན་ན་ཨ་ནི་driving question ལབ་ན་ག་འདྲ་འདྲ་བོ་ཅིག་ཡོད་རེད་ལབ་ན། སློབ་མ་དེ་ཚོ་གསར་ཞུགས་ཆེད་དུ་ཨ་ནི་ང་ཚོ་བརྙན་ཅིག་བཟོ་ནི་དགོས་རེད། དེ་བརྙན་དེ་ག་འདྲ་འདྲ་བོ་ཅིག་བཟོ་གི་ཡིན་ལབ་ཡ་དེ་མིང་ལ་ཨ་ནི་ཁ་ཕྱོགས་བསྒྱུར་དྲི་བ་ཆེན་པོ་ཟེར། ང་ཚོ་ད་དྲི་བ་དང་པོ་དེ་དེ་ལབ་ཡོད་རེད། ད་གཉིས་པ་དེ་ཨ་ནི་sustained inquiry ལབ་འདུག་བ། ད་དེ་དོན་འདྲ་ན་མོ་ཅིག་ད་ང་ཚོ་དཔྱད་རྩོམ་ཅིག་བྲིས་མྱོང་ངེས་ཡིན་ན། དཔྱད་རྩོམ་ཅིག་བྲིས་པའི་རྣམ་པ་སྔོན་ལ་ང་ཚོ་དཔྱད་རྩོམ་གྱི་བརྗོད་གཞི་དེ་གཏན་འབེབས་བྱེད་ཀྱི་འདུག་བ། འོ་དེ་ནང་བཞིན་དཔྱད་རྩོམ་བརྗོད་གཞི་དེ་གཏན་འབེབས་བྱེད་པ་དེ་ལ་ཨ་ནི་ག་རེ་ཟེར་driving question བྱེད། ཨ་ནི་བརྗོད་གཞི་དེ་གཏན་འབེབས་བྱས་ཚར་བའི་རྗེས་ལ་ང་ཚོ་སྔོན་ཆད་ཅིག་བཟོ་གི་ཡོད་བ། སྐད་ཆ་འདི་འདྲ་ཅིག་ཡིན། ནང་དོན་འདི་འདྲ་ཅིག་བཤད་ཀྱི་ཡིན། ང་ཚོ་གི་དཔྱད་རྩོམ་གྱི་བརྗོད་དོན་སྙིང་པོ་འདི་འདྲ་ཅིག་བཤད་ཀྱི་ཡིན། ཤོག་ལྷེ་འདི་འདྲ་འདི་འདྲ་ཅིག་བྱེད་ཀྱི་ཡིན་ལབ་ནས་ཚད་གཞི་བཟོ་འདྲ་བོ་དེ་ལ་སྔོན་ཆད་རེད་བ། སྔོན་ཆད་དེ་བཟོ་བའི་རྣམ་པ་དེ་ལ་ཨ་ནི་ང་ཚོ་དོན་འདྲ་སྣ་མང་ཅན་གྱི་དྲི་བ་ད་དུས་ང་ཚོ་གི་གནས་སྐབས་རིང་ལ་དུས་སུ་བསྒྱུར་ཡོད་རེད། ད་དཔེར་ན་ང་ཚོ་བརྙན་ཅིག་བཟོས་པ། བརྙན་ཅིག་བཟོ་བའི་དབང་དུ་བཏང་ནས་རེད་བ། ད་གིན་དེ་ད་ག་རང་མུ་མཐུད་ནས་བརྙན་ཅིག་བཟོ་གི་ཡོད་ན་ཨ་ནི་ང་ཚོ་འཆར་གཞི་ག་འདྲས་ཅིག་བཏིང་དགོས་རེད་ལབ་དུས། བརྙན་ག་འདྲས་བཟོ་གི་ཡིན་མིན་ལབ་ཡ་དང་། ཨ་ནི་བརྙན་དེ་སྐར་མ་ག་ཚོད་ཡོང་ཆོག་གི་བརྙན་ཅིག་བཟོ་གི་ཡིན་པས། སྐར་མ་1བྱས་པ་གི་བརྙན་ཅིག་བཟོ་གི་ཡིན་པས། སྐར་མ་5བྱས་པ་གི་བརྙན་ཅིག་བཟོ་གི་ཡིན་པས། ཨ་ནི་བརྙན་དེ་ལེན་པའི་སྐབས་ལ་ཨ་ནི་ང་ཚོ་སློབ་གྲྭ་ཁོར་ཡུག་ག་བ་ནས་འགོ་བཙུགས་ནས་བརྙན་དེ་ལེན་གི་ཡིན་པས། རེད་བ། ཨ་ནི་མ་གི་སྒོ་ནས་ཡར་སོང་སྟེ་ཡ། ཨ་ནི་ཅིག་དཔེ་མཛོད་དུ་དེ་འདྲས་བཟོ་ཡ་ཡིན་པས། ཡང་མིན་ན་དང་པོ་ཁོ་རང་ཁོར་ཡུག་ཁོ་རང་ཡུལ་ལྗོངས་ཀྱི་རྣམ་པ་མཛེས་པོ་དེ་ཚོ་མར་བསྟན་ནས། ཨ་ནི་ནང་ལོགས་ཀྱི་ཅིག་འགྲུལ་བཞུད་དང་དཔེ་མཛོད་དང་ཨ་ནི་འཛིན་ཁང་ལ་སོགས་པའི་རྣམ་པ་དེ་ག་འདྲས་བྱས་ནས་བསྟན་གྱི་ཡིན། ད་དེ་ལ་ནི་འོ་འདུག་སེ་བྱས་ནས་འཆར་གཞི་བསྟན་པ་དེ་ལ་ཨ་ནི་དོན་འདྲ་སྣ་མང་ཅན་གྱི་དྲི་བ་ཟེར་ལབ་ཡོད་རེད། ད་གསུམ་པ་དེ་ལ་authenticity ལབ་ཡ་དེ་ལ། ད་ང་རང་གི་གོ་བ་ལོན་ཚུལ་དང་ནི་དགེ་རྒན་རྒན་ལགས་ཁོ་རང་ཚོ་གི་སློབ་ཁྲིད་བྱེད་པའི་གོ་བ་ལོན་ཚུལ་ལ་བརྟེན་པ་ཡིན་ན། བློ་སྐྱེད། ད་དེ་ང་ཚོ་ད་མང་ཆེ་བ་བཙུན་མ་དང་གྲྭ་པ་ཡིན་ཙང་བློ་སྐྱེད་ལབ་ཡ་དེ་གསལ་བོ་བྱས་ནས་ཧ་གོ་གི་ཡོད་རེད་བ། སོ་སོ་གི་མ་ཤེས་པ་དེ་ཤེས་པ་རྒྱ་སྐྱེད་རེད། རྒྱ་ཆེ་གྲོས་བསྡུར་བྱས་ནས་མ་ཤེས་ཡ་མང་པོ་ཅིག་རང་བཞིན་གྱིས་ཤེས་ཡོང་ཡ་དེ་ལ་བློ་སྐྱེད་ཅིག་དངོས་བྱུང་གི་མྱོང་བ་ལབ་དུས་ག་རེ་བྱས་ནས་དངོས་བྱུང་གི་མྱོང་བ་ལབ་ཀྱི་ཡོད་རེད་ལབ་ན། སྤུ་གུ་ཁོ་རང་གིས་ཨ་ནི་ད་ལྟ་ད་བརྙན་བཟོ་བ་ཅིག་ལ་ཆ་མཚོན་པ་ཡིན་ན། སྤུ་གུ་ཁོ་རང་དངོས་སུ་འགྲོ་ནས་བརྙན་དེ་བཟོ་བ་ཡིན་ཙང་། བརྙན་དེ་བཟོ་བའི་བརྒྱུད་ནས་ཁོ་རང་རང་ངོས་ལ་ཉམས་མྱོང་མང་པོ་ཅིག་རག་གི་ཡོད་རེད་བ། འོ་བྱས་ཙང་authenticity ལབ་ཡ་དེ་ཨ་ནི་སོ་སོ་གི་དངོས་གནས་ལས་ཀ་དེ་ནང་ལ་དངོས་སུ་མཉམ་ཞུགས་བྱས་ནས། ཨ་ནི་གསར་པ་མང་པོ་ཅིག་ཤེས་ཡ་རེད་བ། བློ་སྐྱེད་མང་པོ་ཅིག་སྦྱང་ཡ་གི་ཉམས་ཚོར་ཡོད་པ་དེ་དང་། ཨ་ནི་བརྙན་དེ་དང་འབྲེལ་བ་ཡོད་འཇུག་ཁྱད་པར་དུ་བརྙན་བཟོ་སྟངས་དེ་དང་འབྲེལ་བ་ཡོད་འཇུག་ཤེས་བྱ་མང་པོ་ཅིག་ཨ་ནི་སྤུ་གུ་དེ་ཚོ་ལ་རག་གི་ཡོད་རེད་བ། འོ་འདི་གཉིས་བསྡོམས་པ་ཡིན་ན་ཨ་ནི་authenticity ལབ་ཡ་དེ་གོ་གི་ཡོད་རེད། ད་ཆ་རྐྱེན་བཞི་བ་དེ་རེད་ད། ཆ་རྐྱེན་བཞི་བ་སློབ་མའི་བདག་དབང་ཟེར་ལབ་ནས་བྲིས་ཡོད། ད་དབྱིན་ཇིའི་ནང་ལ་student voice and choice རེད་བ། ཨ་ནི་དེ་སྐོར་ལ་ང་ཡང་ཏོག་ཙམ་འདའ་གི་འདུག་ཡ། དེ་རིང་དངོས་གནས་ང་ཏོག་ཙམ་ཤུགས་ཆེན་པོ་འདྲ་བོ་ཅིག་ན་གི་འདུག་ད་ག་རེ་ཡིན་ན་ཧ་གོ་མ་སོང་། ཨ་ནི་དགོངས་དག་ཞུ་ཡ་ཡིན་རེད་བ། ད་བྱས་ཙང་སློབ་མའི་བདག་དབང་ལ་ག་འདྲས་ཀྱི་སྐད་ཆ་བཤད་གི་ཡོད་རེད་ལབ་ན། དེ་ཆ་རྐྱེན་བཞི་བ་དེ་རེད་ད། སྤུ་གུ་ཁོ་རང་གིས་བརྙན་ག་འདྲས་བྱས་ནས་བཟོ་གི་ཡིན་པས་ལབ་ཡ་དེ་དང་། དུས་ཚོད་ཞོགས་པ་ལ་བཟོ་གི་ཡིན་པས། ཉིན་གུང་ལ་བཟོ་གི་ཡིན། དགོང་དག་བཟོ་གི་ཡིན་པས་ལབ་ཡ་གི། ཨ་ནི་དུས་ཚོད་ག་དུས་བཟོ་གི་ཡོད་མེད། ད་ག་ནང་བཞིན་ས་ཆ་ག་བ་ལ་བསྡད་ནས་བཟོ་གི་རེད་པས། དཔེ་མཛོད་ལ་བསྡད་ནས་བཟོ་ཡ་ཡིན་པས། ཡང་ང་ཚོ་ཚང་མ་ཤག་དང་གཞན་པ་ས་ཆ་གཞན་པ་ཅིག་ལ་འཛོམས་ནས་མཉམ་དུ་བྱས་ནས་ང་ཚོ་གྲོས་བསྡུར་བྱས་ནས་བཟོ་གི་ཡིན་པས་ལབ་ཡ་དེ་ཨ་ནི་སྤུ་གུ་ཁོ་རང་ཚོ་ལ་རང་དབང་སྤྲད་དགོས་ཀྱི་རེད། འོ་དེ་དེ་འདྲས་བྱས་ནས་ག་དུས་བཟོ་ཡ་དང་ག་འདྲས་བྱས་ནས་བཟོ་གི་ཡིན་མིན་དེ་སྤུ་གུ་ཁོ་རང་ཚོ་ལ་ཨ་ནི་དབང་ཆ་ཡོད་པ་ཡིན་ཙང་ཨ་ནི་སྤུ་གུ་སློབ་མའི་བདག་དབང་ཟེར་ལ་འདུག་སེ་བྱས་ནས་བསྒྱུར་ཡོད་རེད་བ། དེ་ཆ་རྐྱེན་བཞི་པ་དེ་བྱས། ད་ཆ་རྐྱེན་ལྔ་པ་དེ་གྲོས་བསྡུར་དང་བསླབ་བྱ། ད་གོང་ནས་མར་བཟུང་སྟེ་དང་པོ་བརྙན་གྱི་བརྗོད་གཞི་དེ་བྱས། དེ་ནས་ག་ལེར་བཟུང་སྟེ་བརྙན་ག་འདྲས་ཅིག་བཟོ་དགོས་བྱས། དེ་ནས་བརྙན་བཟོ་སྟངས་དེ་ཚོ་ལ་བརྟེན་ནས་ཉམས་མྱོང་མང་པོ་ཅིག་བསགས། ཨ་ནི་མཐའ་མ་དེ་ལ་ཨ་ནི་ད་བརྙན་བཟོ་མཁན་གྱི་སྡེ་ཚན་ཡིན་ན་འདྲ་འདུག་མི་སྒེར་སོ་སོ་གིས་བཟོ་གི་ཡོད་ན་འདྲ་འདུག་གང་ལྟར་ཀྱང་སོ་སོ་སྒེར་གྱིས་བཟོ་གི་ཡོད་ན་ཡང་དེབ་དང་དེ་འདྲའི་མ། སློབ་ཚན་དང་འབྲེལ་བ་ཡོད་ན་དེབ་ལྟ་ཀློག་མང་པོ་བྱེད་ཡ་དང་། བརྙན་ཐུང་དང་འབྲེལ་བ་ཡོད་ན་བརྙན་ཐུང་དང་འབྲེལ་བའི་གི་བསླབ་བྱ་མང་པོ་ཅིག་ད་སོ་སོ་སློབ་སྦྱོང་མང་པོ་ཅིག་བྱེད་པ་དེ་དང་། དེ་ག་ནང་བཞིན་མཉམ་རུབ་བྱེད་ཀྱི་ཡོད་ན་སློབ་གྲོགས་ནང་ཕན་ཚུན་ལ་བསམ་ཚུལ་བརྗེ་རེས་བྱེད་པ། འདི་ཡག་པོ་འདུག་དང་འདི་ཡག་པོ་མི་འདུག་ལབ་ནས་ཕན་ཚུན་ལ་བསླབ་བྱ་ལེན་རེས་བྱེད་ཡ། དེ་ནང་བཞིན་སློབ་སྟོན་པ་གི་འོག་ནས། ད་སློབ་སྟོན་པ་ལབ་དུས་ད་དཀར་པོ་གཅིག་དགེ་རྒན་དང་ཡང་འདི་ལམ་སྟོན་བྱེད་མཁན་མི་སུ་འདྲ་ཅིག་ཡོད་ན་འགྲིག་གི་ཡོད་རེད་བ། འོ། དེའི་སློབ་སྟོན་པའི་རྩ་ནས་ཨ་ནི་སོ་སོ་གི་འགྲིག་པ་དང་མ་འགྲིག་པའི་ཆ་དང་ཨ་ནི་བསླབ་བྱ་དེ་ཚོ་རང་འཇགས་བཞག་ཡ་དང་། ཨ་ནི་ཡག་པོ་མེད་འཇོག་ཚོ་མར་ཅིག་མེད་པ་བཟོས་ནས་ཡོང་རྒྱུ་སྤུས་ཀ་དག་རུ་གཏོང་ཡ་ཡོད་ཆེད་དུ་རེད་བ། འོ། བསླབ་བྱ་དེ་དང་ཨ་ནི་སོ་སོ་ནང་ཕན་ཚུན་ལ་གྲོས་བསྡུར་བྱེད་པའི་རྣམ་པ་གཉིས་པོ་དེ་ལ་ཨ་ནི་རི་ཕི་ལེག་ཤིན་ཟེར་འདུག་སེ་ང་ཚོ་འགྲེལ་བཤད་རྒྱག་གི་ཡོད། ད་དྲུག་པ་རེད། ད་ང་ཚོ་རྫོགས་འགྲོ་ཡོད་རེད། ད་དྲུག་པ་དེ་ལ་དཔྱད་ཞིབ་དང་བསྐྱར་སྦྱོང་། ད་གོང་ནས་བཟོས་བཞག་འཇོག་ང་ཚོ་བརྙན་ཐུང་རེད་བ། ད་ང་ཚོ་བརྙན་ཐུང་ཅིག་བཟོས་ཚར་བའི་སྐད་ཆ་རེད། ད་བརྙན་ཐུང་ཅིག་ད་སྒྲོམ་གཞི་འདྲ་བོ་ཅིག་བླངས་ནས་ད་ག་ལ་གང་འཚམ་ཅིག་བཟོས་ཚར་བའི་སྐབས་ལ་ཨ་ནི་བརྙན་ཐུང་དེ་བཟོས་ཚར་བའི་ནང་ལ་ནང་དོན་ཏག་ཏག་བསྡད་འདུག་པས། བརྙན་ཐུང་དེ་ང་ཚོ་དཀར་པོ་གི་གནས་ཁང་དེ་སློབ་མ་གསར་ཞུགས་དེ་ཚོ་ལ་ཁོར་ཡུག་དེ་ཅིག་ཡིད་དུ་འོང་བ་འདྲ་བོ་ཅིག་དང་། ཁོར་ཡུག་དེ་ག་འདྲས་ཅིག་ཡོད་མེད་ཕར་གསལ་བོ་ཅིག་ར་སྤྲོད་ཡ་ཆེད་དུ་བརྙན་ཐུང་དེ་བཟོས་པ་སོང་ཙང་། དེ་དང་འགྲོ་བའི་བརྙན་ཐུང་དེ་ཏག་ཏག་ཅིག་ཨ་ནི་སྤུ་གུ་ཧ་གོ་ས་རེད་པས་ལབ་ནས་ཨ་ནི་སོ་སོ་གིས་ཅིག་དཔྱད་ཞིབ་བྱེད་ཡ་རེད་བ། ཨ་ནི་ད་ག་ནང་བཞིན་བརྙན་ཐུང་དེ་དང་འགྲོ་ཡ་གི་སོ་སོ་སློབ་སྦྱོང་མང་པོ་ཅིག་བྱས་ཡོད་རེད་བ། སློབ་སྦྱོང་མང་པོ་བྱས་ནས་དེ་ནང་ལ་ད་སློབ་སྦྱོང་དེ་བེད་སྤྱོད་མང་པོ་ཅིག་བྱས་ཡོད་རེད་བ། འོ་འདི་ཚོ་ཚང་མ་ལ་ཡང་བསྐྱར་ཡང་བསྐྱར་དཔྱད་ཞིབ་བྱེད་ཡ། ཏག་ཏག་བསྡད་འདུག་པས། རྩོམ་ལུགས་ཆ་ནས་ཏག་ཏག་བསྡད་འདུག་པས། ནང་དོན་ཆ་ནས་ཏག་ཏག་བསྡད་འདུག་པས། རིང་ཐུང་གི་ཆ་ནས་ཏག་ཏག་བསྡད་འདུག་པས། འོ་འདུག་སེ་བྱས་ནས་ཡང་བསྐྱར་ཡང་བསྐྱར་དཔྱད་ཞིབ་བྱེད་པ་དང་གཅིག་བྱས། གཉིས་པ་བསྐྱར་སྦྱོང་ལབ་ཡ་དེ་ད་སོ་སོ་གིས་བསྒྲུབས་བཞག་འཇོག་བརྙན་ཐུང་དེ་ཨ་ནི་རྗེས་མ་མི་ལ་མར་བསྟན་དགོས་པ་སོང་ཙང་ཨ་ནི་དེའི་ནང་ལ་ཅིག་ནོར་འཁྲུལ་དང་དེ་ཚོ་ད་ལྟ་ཞིབ་བྱས་ཚར་སོང་བ། བྱས་ཙང་མར་མི་ལ་བརྙན་ཐུང་དེ་བསྟན་ཡོང་བའི་སྐབས་ལ་ནི་ཅིག་འགྲེལ་བཤད་རྒྱག་སྟངས་དང་དེ་ཚོ་སོ་སོ་གི་དོན་དག་དེ་ཚོ་ཧ་ཅང་གི་གསལ་པོ་ཅིག་དང་ཅིག་རྒྱབ་ལྗོངས་ཡོད་པ་ཅིག་དང་དེ་གཞི་རྩ་ཡག་པོ་ཡོད་པ་ཅིག་ནི་མི་གཞན་པ་ལ་ཕར་འགྲེལ་བཤད་གཏིང་ཟབ་པོ་ཅིག་དང་ཁ་གསལ་པོ་ཅིག་དང་སྙན་འཇེབས་པོ་ཅིག་རྒྱག་དགོས་པ་སོང་ཙང་ཨ་ནི་སོ་སོ་གིས་བཟོས་བཞག་འཇོག་གི་བརྙན་ཐུང་དེ་ཚོ་ཡང་ནས་ཡང་དུ་བལྟས་ནས་ཨ་ནི་དེ་ཚོ་གི་ནང་དོན་ག་རེ་དང་ཨ་ནི་དེ་ཚོ་ལ་འགྲེལ་བཤད་རྒྱག་སྟངས་དེ་ཚོ་ག་རེ་བྱེད་དགོས་འདུག་ཡང་བསྐྱར་ཡང་བསྐྱར་སོ་སོ་གི་བསྐྱར་སྦྱོང་བྱེད་པ་དེ་ལ་ཟེར་ལབ་ཡོད། ད་རྡོག་རྡོག་དེ་སྐབས་སུ་དཔྱད་ཞིབ་དང་བསྐྱར་སྦྱོང་ལབ་དེ་ཨིན་ཇིའི་ནང་ལ་critique and revision ལབ་དེ་རེད། ད་ང་ཚོ་མཐའ་མ་དེ་ལབ་ཡོང་གི་ཡོད་རེད་ད། ད་མཐའ་མ་དེ་ལ་བརྙན་ཐུང་དེ་བཟོ་དཔྱད་ཞིབ་བྱས་ཚར། རྒན་ལགས་དང་སུ་ཡིན་ན་ཡང་དེ་ཚོ་ཚང་མ་གི་རྩ་ནས་བསླབ་བྱ་དེ་ལེན་ཚར་བ་སོང་ཙང་ད་མཐའ་མ་དེ་ལ་ཨ་ནི་ང་ཚོ་ག་རེ་བྱེད་དགོས་ལབ་ན། མི་གཞན་པ་ལ་བསྟན་དགོས་རེད། ད་ཁྱེད་ཚོ་བསྟན་དགོས་རེད་ལབ་དུས་ངས་བསྟན་དགོས་ཡ་གི་བརྙན་ཐུང་དེ་སྐར་ཆ་ཁ་ཤས་ཀྱི་མ་ཞིག་ཡོད་མ་རེད། འདི་གཅིག་བསྟན། དེ་ནས་དེ་རྗེས་ལ་ངས་སྐར་མ་1་ཙམ་ནང་ལ་མཇུག་སྡོམ་ཅིག་རྒྱག་གི་ཡིན་ད། ཨོ་ཡ། ད་འདུག་སེ་བྱས་ནས་ད་ངས་མཐའ་མ་མཇུག་སྡོམ་དེ་རྒྱག་གི་ཡིན་ད་རེད་བ། ད་གནས་སྐབས་ཀྱི་ད་ལྟ་ངས་གི་འདི་བྱས་ཏེ་ད་མཚམས་བཞག་སོང་བ། ད་ཁ་ནས་ལབ་ཡ་གཅིག་པུ་མ་ཤེས་མེད། ད་སྤྱིར་བཏང་གོང་ནས་གོ་འདུག་བ། གོང་ནས་སྤྱིར་བཏང་ཟླ་བ་མང་པོ་སོང་སོང་། ད་མདོར་བསྡུས་པ་ཡིན་ན་ནི་ནད་གཞི་བསྟེན་པའི་ཁྲིད་ཐབས་ལབ་ཡ་དེ་མཇུག་འདྲ་བོ་ཅིག་བསྡོམས་པ་ཡིན་ན། ང་ཚོ་ནི་སློབ་མ་ཅིག་ཡིན་ན་ཡང་སློབ་སྦྱོང་བྱས་བཞག་རྒྱུ་དེ་ཀློག་དེབ་ནང་ལ་བཞག་བཞག་པ་མ་ཡིན་པ། ཀློག་དེབ་ནང་ནས་གང་ཞིག་སྦྱངས་པ་དེ་ནི་དངོས་སུ་སོ་སོ་མི་ཚེ་གི་ནང་ལ་ལག་བསྟར་བྱེད་ཐུབ་ཡ་གི་ལག་བསྟར་བྱེད་ཡ་ཡོད་པ་ཅིག་དང་། དེ་མི་ཚེ་གི་ནང་ལ་ལག་བསྟར་བྱེད་ཐུབ་པ་ཅིག་བཟོ་ཡ་གི་ཆེད་དུ་ནི་ང་ཚོ་ནད་གཞི་བསྟེན་པའི་སློབ་ཁྲིད་ལབ་ཡ་དེ་ནི་ང་ཚོ་སློབ་མ་ལ་ངེས་པར་དུ་བྱེད་དགོས་ཀྱི་རེད། ད་ང་འདྲ་ཡིན་ན་སློབ་ཁྲིད་ཐབས་ལམ་ལབ་ཡ་དེ་དེ་གལ་གནད་ཆེ་བ་བརྩི་ཡོད། ག་རེ་བྱས་ལབ་ན་དགེ་རྒན་གྱིས་སྤུ་གུ་དེ་སྦྱངས་པ་བྱེད་པའི་གི་ཐབས་ཅིག་བྱེད་ཀྱི་འདུག་བ། འདི་འདྲའི་ཅིག་ང་ཚོས་ཐབས་ལམ་འདི་འདྲའི་ཅིག་དང་བརྒྱུད་ལམ་འདི་འདྲའི་ཅིག་བརྒྱུད་ནས་སྤུ་གུ་ལ་སྦྱང་བྱིན་པ་ཡིན་ན། ཨ་ནི་སྤུ་གུ་ཡག་པོ་ཤེས་པ་ཙམ་དུ་མ་ཟད་ཁོ་རང་མི་ཚེ་གི་ནང་ལ་བེད་སྤྱོད་ཡོང་རྒྱུ་ཅིག་ཆགས་ཀྱི་འདུག་དེ་སློབ་དེབ་ནང་ལ་བཞག་བཞག་རྒྱུ། ད་ཚོ་ང་ཚོ་གཏམ་བཤད་ནང་ལ་མང་པོ་འདུག་བ། སྐད་ཡིག་དང་བརྡ་སྤྲོད་དེ་ཚོ་སློབ་དེབ་ནང་ལ་བཞག་བཞག་གི་འདུག་འཚོ་བའི་ནང་ལ་དངོས་སུ་ང་ཚོ་ལག་བསྟར་བྱེད་ཀྱི་མི་འདུག་བྱས་ཙང་སྐད་ཡིག་སྦྱོང་ཡ་ལ་ཕན་པ་མི་འདུག་ལབ་མང་པོ་ཅིག་བཤད་ཀྱི་འདུག་བ། ད་མཐའ་མ་དེ་ག་རེ་ཡིན་ལབ་ན། ང་ཚོ་འདིའི་ནང་ལ་མེད་འཇོག་ཅིག་ཨ་ནི་དཔེར་ན་འདྲ་བོ་ཅིག་ཡིན་ན་ཅིག་སྤུ་གུ་ལ་དྲི་བ་འདི་འདྲ་འདྲ་བོ་ཅིག་གཏོང་ནས། འདི་ག་རེ་ཡིན་ནམ། འདི་ག་རེ་ཡིན་ནམ་ལབ་ནས་དྲི་བ་ཅིག་གཏོང་པའི་སྐབས་ལ། དེ་དྲི་བ་དེ་གི་ལན་ག་འདྲ་ཅིག་རྒྱག་གི་ཡོད་མེད་སྤུ་གུ་ཁོ་རང་ལ་བདག་དབང་ཡོད་པ་སོང་ཙང་། འོ་དེའི་ལན་དེ་སྤུ་གུ་གི་བདག་དབང་དང་། གང་ལྟར་ང་ཚོ་གོང་ནས་བཤད་བཞག་རྒྱུ་བརྗོད་གཞི་གང་ཚང་དང་འབྲེལ་བ་ཡོད་རྒྱུ་ཅིག་ཡིན་ལབ། ད་དེ་འོག་ནས་བཤད་རྒྱུ་བ་ང་ཚོ་བྱེད་སྒོ་ཐུང་ཐུང་དེ་ནང་ལ་ཡོད་རེད། ཨ་ནི་འདི་འོག་དེ་ལ་ང་ཚོ་བྱེད་སྒོ་ཐུང་ཐུང་དེ་བྱེད་ཀྱི་ཡིན་ད། ཨོ་རྒན་རྣམ་གྲོལ་ལགས་འདི་བསྟན་རོགས་གྱིས། ཨོ་ཡ། ད་འདི་དྲི་བ་དེ་ང་ཚོ་ད་ལྟ་གོང་ནས་ངས་བཤད་བཞག་འཇོག་གི་ང་ཚོ་ག་རེ་ཟ། ལས་གཞི་ལྡན་པའི་ཁྲིད་སྟོན་ལ་ངེས་པར་དུ་དགོས་ཡག་གི་ཆ་རྐྱེན་ལབ་དེ། ཨོ་དེ་དང་འབྲེལ་བ་ཡིན་རྒྱུ་དྲི་བ་ཡིན་རེད་བ། དེ་ནས་དྲི་བ་དེ་ཤག་དང་ངས་དེ་ནས་མར་འགྲེལ་བཤད་རྒྱག་ཡོང་། ཨ་ནི་དྲི་བ་དེ་བསྟན་ན་འགྲིག་ས་རེད། ད་ལྟ་གསལ་པོ་མཐོང་གི་མི་འདུག་ད་དེ་བྲིས་ས་འགྲིག་འདུག་ཅེས། ད་ལབ་ཡོད་ད་དེ་ནས་མར་ལ། ཨོ་ཡ། ད་ལས་གཞི་ལྡན་པའི་ཁྲིད་སྟོན་གྱི་གནས་ཚུལ་གང་ཡིན་ནམ་ལབ། དྲི་བ། འོ་དྲི་བ་དེ་སློབ་མའི་གི་བདག་དབང་རེད། སློབ་མ་རེད། སློབ་མ་ག་ཅི་བརྩི་བ་ལབ་དེ་རེད། ཚང་མ་འགྲིག་པ་ལབ་དེ་རེད། ད་དེ་ག་རེ་ཡིན་པ་དེ་རེད་བ། ག་འདྲ་སེ་བརྩི་དགོས་ལབ་ན། དམར་པོ་སྔོན་པོ་སེར་པོ་ལྗང་ཁུ་ཡིན་ད། ད་ཡིན་ད་མགྱོགས་པོ་མགྱོགས་པོ། རེད་བ། ག་རེ་ཡིན་མིན་ཁྱེད་རང་ཚོ་གི་དེ་ད་ལྟ་ག་རེ་ཟ། མ་ཡིག་དེ་ཨོན་ཁྱེད་རང་ཨ་ནི་སྔོན་པོ་ཡིན། སེར་པོ་ཡིན། རེད་བ། ཨ་ནི་མིན་ན་ལྗང་ཁུ་ཡིན། དམར་པོ་ཡིན་ལབ་ཡ་རེད། ད་ག་རེ་ཡིན་ས་རེད། ལས་གཞི་ལྡན་པའི་ཁྲིད་སྟོན་གྱི་གནས་ཚུལ་ག་རེ་རེད་ལབ་ཡ་དེ། དེ་བཞི་གི་ནང་ལོགས་ནས་ག་རེ་ཡིན་ས་རེད། དང་པོ་སློབ་མའི་བདག་དབང་། གཉིས་པ་མཉམ་རུབ། གསུམ་པ་སློབ་མ་གལ་ཆེ་བརྩི་བ། ཨ་ནི་མཐའ་མ་དེ་ལ་འདི་གསུམ་ཆ་ལ་འགྲིག་པ་རེད་ལབ་ཡ་དེ། ག་རེ་ཡིན་ས་རེད། ཡིན་ད། ད་སྐད་ཆ་རྗེས་མ་ཞིག་མི་འདུག་ད། ག་རེ་ཡིན་ས་རེད། སེར་པོ་རེད། ལགས་སོ། གསུམ་ཆ་ཡིན། བཞི་པ། ལགས་སོ། ལྗང་ཁུ། ཨོ་ཡ། ལྗང་ཁུ། ད་ད་ལྟ་གསུམ་ཆ་རེད་ལབ་མཁན་དེ་སུ་རེད། ཨོ་ཡ། གསུམ་ཆ་རེད་ལབ་མཁན་དེ་འགྲིག་པ་རེད་ད། གསུམ་ཆ་རེད་ལབ་མཁན་དེ་འགྲིག་པ་རེད། ད་ལྟ་ངས་མཐའ་མ་འགྲེལ་བཤད་རྒྱག་རྒྱུ་དེ་འདི་རེད། ག་རེ་ཡིན་ནམ་ལབ་དེ་དེ་ཚོ་ཚང་མ་ལ་གོ་གི་འདུག་ལབ་གི་འདུག་ཨོ་ཡ། ད་འགྲིག་སོང་ད། དྲི་བ་གཉིས་པ་དེ་ཡིན་ད། དེ་ག་ནང་བཞིན་གཅིག་པ་གཅིག་རྐྱང་རེད་ད། དོ་སྣང་ཡག་པོ་བྱེད་མ་འདི་རྗེས་མ་ཁོ་རང་འདི་ནང་ལ་ནས་ཨང་ཀི་བསྟན་ཡོང་གི་རེད་ད། དྲི་བ་གཉིས་པ་དེ་འདི་རེད་ད། ད་ལྟ་དེ་driving question ལབ་ཀྱི་ད་གི་དང་པོ་ངས་འགྲེལ་བཤད་རྒྱག་རྒྱུ་དེ་རེད་ད། ཨོ་ཡ། ད་driving question ལབ་ཀྱི་འདུག་བ། དེ་ཡིན་ན་ཨ་ནི་བོད་ཀྱི་ལོ་གསར་ལ་སྡེར་ཁ་ག་རེ་དགོས་ལབ་ཡ་དེ་དང་། དབང་པོ་ལྔ་གང་དག་ཡིན་ནམ། ཡང་མིན་ན་སྐར་མ་ལྔ་ཚང་དགོས་པའི་བརྙན་ཐུང་ལ་སློབ་གྲྭ་ཞིག་གི་ཁོར་ཡུག་ཇི་ལྟར་ངོ་སྤྲོད་བྱའམ་ལབ་དེ། ཡང་མིན་ན་ཅི་ཞིག་ལ་བོད་ཀྱི་སྦྲ་ནག་ཟེར་རམ་ལབ་དེ་བཞིའི་ནང་ལོགས་ནས་ཨ་ནི་driving question ལབ་ཡ་དེ་ག་རེ་ཡིན་ས་རེད། དམར་པོ་སྔོན་པོ་སེར་པོ་ལྗང་ཁུ། ཡིན་ད། མགྱོགས་པོ་ཡིན་ད། ད་ལྟ་སྐར་ཆ་20་འདུག 19་འདུག 18་ཅིག 17་ཅིག་ད་ཡིན་ད། ལན་རྒྱག་ངེས་ཡིན་ན། ད་ལན་རྒྱག་ན་མི་ཤེས། ཁོ་རང་དེ་ནས་མར་ལྟ་དེ་བྱེད་ཡོང་གི་ད། སེར་པོ་ཡིན་ས་རེད། ཨོ་ལགས། སྔོན་པོ་སྔོན་པོ་སྔོན་པོ་སྔོན་པོ། ཨོ་ཡ། ད་སྔོན་པོ་ནོར་བ་རེད་ད། ད་དེ་ག་རེ་རེད་འདུག་ལྗང་ཁུ། ད་གིན་ངས་གོང་ནས་ཁོ་རང་ད་ག་རང་ནང་ལ་འདུག་བ། ང་ཚོ་བརྙན་ཐུང་ཅིག་ཨ་ནི་ག་འདྲས་ཅིག་བཟོ་གི་ཡིན་རེད་བ། ཨ་ནི་སྐར་མ་5་ཡོད་འཇོག་གི་བརྙན་ཐུང་དེ་ག་འདྲས་ཅིག་བཟོ་གི་ཡིན་ལབ་ནས་དྲི་བ་ཁོ་རང་ནང་ལ་ཡོད་རེད་བ། ཨོ་ཡ། ད་དེ་ཅིག་དྲི་བ་དེ་ཅིག་ད་ལྟ། ད་ཟླ་བ་ཡར་འགྲོ་གི་འདུག་ད། ད་ལྟ་ད། ཨོ་ཡ། ད་རིག་རྩལ་གང་ཞིག་གིས་ལས་གཞི་ལྡན་པའི་ཁྲིད་སྟོན་ལ་ཞུགས་པའི་སློབ་མའི་གནས་རིམ་ལ་ཡར་རྒྱས་གཏོང་ཐུབ་ཀྱི་རེད་པས། ད་དེའི་འོག་ལ་རིག་རྩལ་བཞི་ཆ་ལྷག་གི་རེད་ད། རིག་རྩལ་བཞིའི་ནང་ལ་ནི་དང་པོ་ག་རེ་རེད། རྟོག་ཞིབ་བྱེད་ཡ་དེ་སློབ་མའི་ཡར་རྒྱས་གཏོང་གི་རེད། གཉིས་པ་དེ་འབྲེལ་ལམ་དང་མཉམ་ལས་རེད། གསུམ་པ་དེ་རྣམ་དཔྱོད་རེད། བཞི་པ་དེ་ཚང་མ་ལ་ཡིན་ལབ་དེ། ཡ་ད་དམར་པོ། ཚང་མ་རེད། ལྗང་གུ་ལྗང་གུ། ལྗང་གུ་ཚང་མ། ཅེས་སྐལ་བཟང་སྒྲོལ་མ་ལྗང་གུ། ཚང་མ་ཡིན་ཅེས། འོ་ད་དེ་ཚང་མ་འགྲུབ་པ་ཅིག་རེད་བ། འོ་ཡ་འགྲུབ་པ་ཅིག་ད་དེ་རྗེས་དེ་ཡིན་ད། ད་མང་པོ་མང་པོ་བཤད་ན་ཡང་ཉལ་གི་རེད། ད་མང་པོ་བཤད་གི་མེད་ད། ད་ག་རང་། ཨ་ནི་དེ་དང་འབྲེལ་བ་ཡོད་དྲི་བ་ཡོད་ན་ངས་སྐར་མ་1་རྒྱག་ཆོག་པ་ཅིག་འོ་ཡ། ད་ལས་གཞི་ལྡན་པའི་ཁྲིད་སྟོན་ལ་དགོས་ངེས་ཅན་གྱི་ཆ་རྐྱེན་དུ་ཡོད། དུ་ཡོད་ནི་ག་ཚོད་ཡོད་པའི་དོན་རེད་ད། ལྔ་ཡོད་རེད། 10་ཡོད་རེད། གཉིས་ལས་མེད། བདུན་ཡོད་ལབ་དེ། ལྗང་གུ་སེར་པོ་དམར་པོ་སྔོན་པོ་ག་གི་རེད། བདུན་བདུན། འོ་ཡ། བདུན་གྱི་མི་གཉིས་ལན་རྒྱབ་སོང་ད། བདུན། ད་དུང་དུས་ཚོད་འདུག་ད། གཞན་པ་ལན་རྒྱག་མཁན་ཡོད་པས། ད་ལྟ་དུས་ཚོད་འདུག་ད། བདུན་རེད། བདུན་རེད། བདུན། བདུན་འདིར་བ། གསུམ་གཅིག་བདུན་བདུན་བདུན། ཡ་ཡ། ཚང་མ་ལ་བདུན་དེ་བྱེད། ད་ཡིན་ད་སྐད་ཆ་18་འདུག་ཨ་ནི། ཆགས་ཀྱི་རེད་ད་ལས་དེ་ད་ལྟ་ག་རེ་ཡིན་མིན། གདན་བཞི་བསྟེན་པའི་ཁྲིད་ཐབས་ལ་དགོས་ངེས་ཅན་གྱི་ཆ་རྐྱེན། ཨོ་ག་རེ་རེད་འདུག་ཨོ་ཡ་ད་དེ་བདུན་ཡིན་ལ་དེ་འགྲིག་པ་གྱིས། ཨོ་ཡ་ད་དེ་རྒྱན་དེ་ཡིན་ད། ད་ཟླ་བ་ཨང་ཀི་དང་པོ་ལ་ད། ད་གླེང་གཞི་བསྟན་པའི་སློབ་ཁྲིད་ཀྱི་དགོས་དམིགས་དེ་གང་ཡིན་ནམ། ད་དེ་འོག་ལ་ཡོད་ད། དགོས་དམིགས་དེ་དང་པོ་ཉམས་མྱོང་རག་ཡག་གི་ཆེད་དུ་རེད། གཉིས་པ་དེ་ཕྱོགས་ཡོངས་ནས་སློབ་མའི་ནུས་སྟོབས་གོང་འཕེལ་གཏོང་བའི་ཆེད་དུ་ཡིན། གསུམ་པ་དེ་ལ་སྒེར་གྱི་ཁེ་དབང་ཆེད་དུ་ཡིན། བཞི་པ་དེ་ལ་གོ་རྟོགས་ཡར་རྒྱས། ད་དམར་པོ་སེར་པོ་ལྗང་གུ་སྔོན་པོ་ག་གི་རེད། དམར་པོ་དམར་པོ། དམར་པོ་གཅིག་གཞན་པ་ཡོད་པས། སྔོན་པོ། སྔོན་པོ་གཅིག་གཞན་པ་ཡོད་པས། སྔོན་པོ། སྔོན་པོ་གཅིག་སེར་པོ་རེད་སེར་པོ། སེར་པོ་གཞན་པ་ཡོད་པས། སེར་པོ་རེད། དགུ་བརྒྱད་ད་བསྟན་གི་རེད་བ། ག་རེ་རེད་དོ། སྔོན་པོ། སྔོན་པོ་དེ་རེད་ད། དེ། གོང་ནས་ང་ཚོ་འགྲེལ་བཤད་རྒྱག་གི་གླེང་གཞི་བསྟན་པའི་དགོས་དམིགས་དེ་ག་རེ་ལབ་ན་སློབ་མ་ཁོ་རང་གི་སློབ་སྦྱོང་ཕྱོགས་ཡོངས་ནས་ནུས་པ་གོང་འཕེལ་གཏོང་ཆེད་ཡིན། འོ་ཡ་ད་དེ་རྗེས་ལ་ཡིན་ད། ད་ཕལ་ཆེར་དྲི་བ་ཐ་མ་གཉིས་པ་འདྲ་བོ་ཆགས་ཡོད། ཡ་ད་འདི་གླེང་གཞི་བསྟན་པའི་ཁྲིད་ཐབས་ཀྱི་དགེ་རྒན་གྱི་འོས་འགན་དེ་ག་རེ་རེད། དགེ་རྒན་གྱིས་བྱེད་དགོས་ཡ་དེ། དྲི་བ་དང་པོ་དེ་དགེ་རྒན་གྱིས་རོགས་པ་བྱེད་ཡ་དེ་རེད། གཉིས་པ་དེ་ལམ་སྟོན་བྱེད་ཡ་དེ་རེད། གསུམ་པ་དེ་ལ་དགེ་རྒན་གྱིས་འགྲེལ་བཤད་གྲ་རྒྱས་པོ་རྒྱག་ཡ་དེ་རེད། གསུམ་པ་དེ་ལ་སློབ་མ་ཁོ་རང་གཅིག་པོ་ལ་སྦྱོང་དུ་འཇུག་ཡ་དེ་རེད་ལབ་ནས། ད་དམར་པོ་སེར་པོ་སྔོན་པོ་ལྗང་གུ་ག་གི་རེད། སྔོན་པོ། ལམ་སྟོན་བྱེད་པ། སྔོན་པོ། ལམ་སྟོན་བྱེད་པ། ཚང་མ་ཁ་གཅིག་གྲགས་ཡིན་པས། གཞན་པ་ཡོད་པས་ལན་མ་འདྲ་བ་དེ་འདྲ། སྔོན་པོ་ཡིན་ས་རེད་ད། ཁ་གཅིག་གྲགས་ཡིན་ས་རེད་ད། རེད་པས་དེ། ཨོ་ཡ། ཨོ་ཡ་ད་དེ་སྔོན་པོ་རེད་ད། ད་དྲི་བ་ཐ་མ་དེ་མ་རེད་པས། ཨ་ལས་རྫོགས་རེད་པས། ཨོ་ཡ། ཨོ་ལགས་སོ་བྱས། ཨོ་ད་རང་ཡིན། ད་དེ་ནི་ཁ་གསལ་པོ་མ་ཆགས་པ་དེ་འདྲ་བྱུང་ན་ད་དགོངས་དག་ཞུ་ཡ་ཡིན། དེ་ནི་ང་རང་གི་ད་ལེ་ཚན་དེ་འདུག་རྫོགས་སོང་ད། ཨོ་ཡ་ནི་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཨོ་ཡ་ཨ་ནི་རྒན་ལགས་ད་ང་ཚོ་འདི་ཚར་ཡོད་ཅེས་ལ་ད་ང་ཚོ་དུས་ཚོད་ཏིས་ལྷག་ཤག་ཨ་ནི་ང་རང་ཚོ་ད་ལྟ་ཕོ་རམ། VEC ཕོ་རམ་ལབ་ར་དྲ་ཐོག་གླེང་སྟེགས་འདི་ནང་ལོགས་ལ་ད་ང་ཚོ་འཛུལ་ཞུགས་བྱས་ནང་ལོགས་ལ་ཡང་ད་རིང་གི་བརྗོད་གཞི་ནང་ལོགས་ནས་ག་རེ་ཤེས་སོང་། འདི་ནང་ལོགས་ལ་ཁྱེད་རང་ཚོས་ཨ་ནི་དེ་འདྲའི་ནང་ལོགས་ལ་ཨ་ནི་ལག་བསྟར་ག་འདྲས་བྱེད་ཀྱི་ཡིན། དེ་འདྲའི་སྒང་ལ་ཡང་ཚོས་ཀོ་མེན་ཊི་འབྲི་ཡས་ཀྱི་ཅིག་ད་ང་ཚོ་ཚོད་ལྟ་བྱེད་ཀྱི་ཡིན་ར། འདི་ཆེད་དུ་ང་ཚོ་བྷི་རེག་ཨའུཊ་རུམ་ཅིག་བཟོས་ཤག་རྒན་རྣམ་གྲོལ་ལགས་ངས་བྷི་རེག་ཨའུཊ་རུམ་ཅིག་བཟོས་ཤག་རྒན་ལགས་འདི་ཀམ་ལགས་འདི་བཏང་དང་ལིང་ང་ཚོ་བེག་ག་ཅིག་ཡོད་ར་འདི་ཕོ་རམ་ག་ཅིག་དང་པོ་ངས་ད་ལྟ་ང་རང་ཚོའི་འདི་ཆའི་ནང་ལོགས་ལ་འདི་བསྐུར་བཞག་ང་ཚོ་ད་གིན་ད་ལྟ་རྒན་ལགས་རྣམ་པ་གཉིས་ཀྱིས་ད་ལྟ་གཏམ་བཤད་བཤད་ཡོད་ར། འདི་གི་ད་PPT འདི་ངས་ད་ལྟ་ང་ཚོ་ཆའི་ནང་ལོགས་ལ་བཏང་བཞག་ར། ཆའི་འདི་ཆའི་ནང་ལོགས་ལ་ཡོད་པ་འདི་འདི་རེད། ང་ཚོ་ཕོ་རམ་གྱི་ལིང་རེད། ད་ང་ཚོ་འདི་PPT འདི་ཕོ་རམ་ནང་བཏང་བཞག་ཡོད་རེད། ལིང་འདི་མནན་པ་ཡིན་ན་ཤར་རྒྱག་ཕོ་རམ་ནང་ཁྲིད་འགྲོ་རེད། དེ་ད་ལྟ་ཆའི་ནང་བཏང་བཞག་ཡིན། ཨོ་ལགས་སོ། ད་འདི་ང་ཚོ་ཕོ་རམ་ནང་ལོགས་ལ་ཡོད་པའི་གི་ད་རིང་གི་བརྗོད་གཞི་གི་PPT འདི་ཚང་མ་འདི་ནང་ལོགས་ཡོད་རེད། འབྱོར་ཟེར་གི་ལ། ད་འདི་ཁ་ངོ་རེད། ད་རྣམ་པ་ཚོ་ཡིས་སོ་སོ་བྷི་རེག་ཨའུཊ་རུམ་བཟོས་ཨ་ནི་འདི་ཆེཊ་ནང་ལ་འདི་འཛུལ་བཞག་ན་འགྲིག་བྷི་རེག་ཨའུཊ་རུམ་གཅིག་གཅིག་པོ་བཟོ། གཅིག་ད་ལྟ་ངས་མེན་རུམ་ལ་བཞག་བཞག་ཡིན་ལ། ལགས་སོ། བྱེད་ར། རྒན་ལགས་སོ་སོ་ལ་ད་ལྟ་ལེབ་ཊོབ་སོ་སོ་བེད་སྤྱོད་བྱེད་ཀྱི་ཡོད་ན་རྒན་ལགས། རྒན་བློ་བཟང་བྱས་རྒན་དཀར་པོ་བྱས་རྒན་ཟླ་བ་ལགས། རྒན་གཡུ་སྒྲོན་ལ་ལེབ་ཊོབ་རེད། རྒན་བུ་ཆུང་ལ་ལེབ་ཊོབ་ཡིན་གྱི་ར། གཉིས་གཉིས་བཟོས་བཞག་རྒན་ལགས། འདྲ་བྱེད་ཀྱི་ཅང་། ལ་ད་ང་ད་འདི་འགོ་ཚུགས་བྱེད་ཀྱི་ཡིན། སྐར་མ་15་བཟོས་ཤག་ར། རེད། སྐར་མ་15་ཏག་ཏག་བྱས་ཚར། ཤག་གི་ལ་ད་འདི་སྟེ་གང་སོ་རུ་མེད་ཅིག་རྣམ་པ་ཚོ་ཁ་ཤས་སོ་སོ་གི་འདི་དྲ་ཚིགས་ནང་འཛུལ་བཞག་ནས་འགྲིག་གི་རེད། ང་ཚོ་འདི་དྲ་ཚིགས་བཏང་འདུག་ཨ། དྲ་ཚིགས་འདི་ནང་ལ་ནི་ཧ་ད་རྒན་ལགས་རྣམ་པ་གཉིས་ཀྱིས་ཧ་ད་གཏམ་བཤད་བཤད་པ་གི་ཧ་ད་སྤྱན་བསྟར་འདི་ཆ་ཚང་ཡོད་རེད། འདི་ལ་གཟིགས་ནས་རྣམ་པ་ཚོ་ཡང་དོགས་འདྲི་དང་། ད་ནང་བཞིན་ཡང་འདི་ན་ད་མཆན་རྒྱག་པ་རིགས་མང་པོ་ཡོད་རེད། སོ་སོ་ཡང་དོགས་འདྲི་ཡོད་པ་ཡིན་ནའི་རེད། ཡང་འདི་ག་ལ་ག་རེ་ཤེས་སོང་། སོ་སོ་མྱོང་བ་ག་རེ་བྱུང་སོང་། ཡང་སོ་སོ་དངོས་གནས་ཀྱི་སློབ་ཁྲིད་ལ་ཡང་བེད་སྤྱོད་གནང་གི་ཡོད་པ་ཡིན་ན། འདིའི་མྱོང་ཚོར་བྲིས་ནས་ཡང་འགྲིག་གི་ཡོད་རེད། ལགས་སོ། ང་འགོ་ཚུགས་བཞིན་ཡིན་ར། Breakout room གཅིག་དེ་མེན་ན་དེ་རེད། གཅིག Breakout room one ན་འགྲོ་རེད། སྐར་མ་15། རྣམ་པ་ཚོ་དྲ་ཚིགས་བེད་སྤྱོད་བྱེད་པ་ཡིན་ན་ནི་དེ་འདྲའི་རོ་ཞིག་སླེབས་ཡོད་རེད། རྣམ་པ་ཚོ་གལ་སྲིད་དྲ་ཚིགས་བེད་སྤྱོད་བྱས་ན་དེ་ལ་སོ་སོ་གི་མཆན་རྒྱག་དང་དེ་འདྲ་གནང་བ་ཡིན་ན། དེ་ལ་རི་པི་ལའི་ལབ་དེ་ལ་མནན་ར། ཨ་ནི་སོ་སོ་དེ་རིང་གི་ད་ཁྲིད་གནང་བ་བརྗོད་ར། རྣམ་པ་ཚོ་གིས་ག་རེ་ཤེས་སོང་། འདི་དེ་རིང་རྒན་ལགས་རྣམ་པ་གཉིས་ཀྱིས་ཁྲིད་པ་ནང་བཞིན་གྱི་རྣམ་པ་ཚོ་ག་རེ་ཤེས་སོང་། འདི་ནང་དོགས་པ་བསམ་ཚུལ་དགོངས་འཆར་ག་འདྲས་བྱས་ན་དེ་བ་ལ་བསྐྱོན་རོགས་བྱེད། ཨ་ནི་དེ་ལ་རི་པི་ལའི་ལབ་དེ་མནན་མེད་རེད། དྲ་ཚིགས་འདི་བརྒྱུད་ནས། ཨ་ནི་ང་སུ་ཊུ་ཌེན་ཊི་ལ་འཛུལ་ཐུབ་ཟེར་དེ་དྲ་ཚིགས་འདི་བེད་སྤྱོད་བྱས་ནས། བྱང་ཆུབ་རྒྱལ་མཚན་ལགས། རྒན་བྱང་ཆུབ་རྒྱལ་མཚན་ལགས། ལགས་ཀྱི་ལགས། འདི་དྲ་ཚིགས་ནང་འཛུལ་ཐུབ་ཟེར། འདི་དྲ་ཚིགས་འདི་ངས་རག་མ་སོང་ལགས། དེ་ཅེཊ་བོག་སི་ནང་ཡོད་རེད། ང་ཚོ་གི་ཅེཊ་ཡོད་ར། ཅེཊ་ནང་ལིང་ཀི་བཏང་ཡོད། མཐོང་གི་རེད། དེ་ཞུ་ན། འདི་ལ་མི་འདུག་འདི་ག་རེ་འདི་ར། འདི་ལ། འདི་རག་གི་མི་འདུག་གི་ལ། ཁོ་ནི། ངེད་ཀྱིས་ད་ཅིག་སྟོན་རྣམ་པ་ཚོ་ལ། འདི་ང་ཚོ་གི་ཅེཊ་བོག་སི་འདུག་ཨ། གལ་སྲིད་རྒན་ལགས་རྣམ་པ་ཚོ་མ་རྙེད་པ་ཡིན་ན་དེ་ཅེཊ་བོག་སི་དེ་ཟུར་ལ་འདུག་ཨ། ང་ཚོ་དེ་ཅེཊ་ལ་བྲིས་འདུག་ཨ། དེ་ཟུར་ལ་ཡོད། དེ་མནན་པ་ཡིན་ན་དེ་དྲ་ཚིགས་དེ་རྒན་ཀརྨ་ལགས་ཡིན་ན་བསྐུར་དུ་གནང་འདུག་ཨ། དེ་དྲ་ཚིགས་དེ་ལ་མནན་ར། དེ་དྲ་ཚིགས་དེ་མནན་པ་ཡིན་ན། དེ་ཐོན་དགོས་དེ་ཞུ་ཨ། Chat box. འདི་ཤར་ཡོང་གི་རེད། དྲ་ཚིགས་འདི་འདྲ་ཤར་གི་རེད། ཕལ་ཆེར་རྒན་བྱང་ཆུབ་རྒྱལ་མཚན་ལགས་ཡིས་འདི་རེ་ཇི་སི་ཊར་བྱེད་མེད་གི་རེད། རེ་ཇི་སི་ཊར་བྱེད་མེད་པ་ཡིན་ན་རེ་ཇི་སི་ཊར་བྱེད་དགོས་རེད་དང་པོ། ཡང་ན་རྒན་བྱང་ཆུབ་རྒྱལ་མཚན་ཁྱོད་རང་གིས་སི་ཀི་རིན་ཤེར་བྱེད་དང་ནི་ཡང་ངས་རོགས་པ་ཞུ། Screen. ངས་འདི་སི་ཊོབ་བྱས་བཞག་ར། ཨོ་རྒན་ལགས་ང་ཡང་ཡག་པོ་ཧ་གོ་མ་སོང་། འོ་དེ་ང་ལ་ཡོད་པིན་ལབ་རོགས་བྱེད་ད། ཨོ་ཏིས་བ་ད་ངས་ད་རྒན་བྱང་ཆུབ་རྒྱལ་མཚན་ལབ་ཀྱི་རོ་ཨ་ནི་སེ་ཡ། རྒན་བྱང་ཆུབ་རྒྱལ་མཚན་ཅེཊ་བོག་སི་ལ་ཕེབས་ད། ཅེཊ་བྱས་འཇོ། ཨོབ་ཤན་དེ་དེ་འགྲོ་འགྲོ་ཤོག་འོ་དེ་ལ་ཅེཊ་དེ་ཨིན་ཀོལ་མེ་སེཇ་ལས་ཏོ་དང་ཤུ་དེ། ཨོ་དེ་ད་དྲ་ཚིགས་དེ་ལ་ནེམ་ད། འདི་ལ། མཐའ་མ་དེ་རོ། དང་ཤོས་དེ། ཡ་ངས་མཐའ་མ་དེ་ནེམ་ཤོད། དེ་རྒན་བྱང་ཆུབ་ལགས། ཨོ་སི་ཀི་རིན་ཤེར་བྱེད་ད། སི་ཀི་རིན་ཤེར་བྱེད་མ་ཨ་ལེ། ངས་སི་ཀི་རིན་གོ་འགྲོ་སོང་། སོ་སོ་གི་འདི་ཡོད་པ་ན་ད་ལྟ་ང་ཚོ་འདི་ཡིན་ད། ཨ་ནི་རྒན་བྱང་ཆུབ་རྒྱལ་མཚན་སྟོན་ད། ཨ་ནི་ངས་རྒན་བྱང་ཆུབ་རྒྱལ་མཚན་གྱི་རོགས་པ་ཞིག་ར། ཨ་ནི་ལགས་གཞན་དག་ཁྱོད་ཚོ་འདི་འདྲ་བྱེད་ན་གནང་བཞག་ན་འགྲིག་གི་རེད། ཤེར་བྱ་ས་གི་ལ་སི་ཀི་རིན། ཨོ་སི་ཀི་རིན་ད་འགྲོ་འགྲོ་གསུམ་ནས་ད་འོ་དེ་ཀོལ་མེ་སེཇ་ལས་ཏོ་དང་ཤོས་དེ། ཀོལ་མེ་སེཇ། ཨོ་ད་འདི་ལིང་རྒན་ལགས་རྒན་ཀརྨ་ལས་ཏོ་ལིང་ཅིག་བཏང་དོ་འདི་ནེམ་ད། Oh, hi, I'm AI like this. མ་རེད། ཨ་ནི་སྐུ་ངོ་དེ་ཡང་གི་སྒང་ལ་བཏང་རྒྱུ་དེ་ལིང་ཞིག་འདུག་དྲ་ཚིགས་འདི། འདི། ཨོ། འདི་ར་ཨོ་ལ་འོ་དེ་ནེམ་ད། ད་ལིང་འདི་ནེམ་ད། སྒང་གི་ལིང་དེ། ཨོ་ལ་འདི་རེད། ཨོ་ཧོ་ད་རྒན་ལགས་ལ་ཕེབས། ཨོ་འདི་རེད། ད་ད་ར་མ་ཕེབས་ད། ཡ་བཏང་ད། ཨོ་དེ་ལ་རི་པ་ལའི་དེ་སྤྲད་ད། དེ་འབུ་མང་པོ་ཅིག་རི་པ་ལའི་ལས་དེ་སྒང་འོ་སྒང་ཏིས་རྒན་ལགས་མ་ཕེབས་སང་ད་ཏིས་ཡེས། ཨོ་དེ་རི་པ་ལའི་སྔོན་པོ་ཞིག་ཤར་གྱི་འདུག་དེ་ལ་ནེམ་ད་རྒན་ལགས། རི་པ་ལའི་ལས་དེ། ཨོ་ད་རྒན་ལགས་ལ་ད་འདི་ཡོད་མ་རེད་བ། རྒན་ལགས་མར་ཕེབས་ད། འདི་བ་སི་ལ། ཨི་མེལ་འདི་མེད་པ་བྱས། དེ་ལ་སའིན་ཨབ་ལས་ཏོ་རྒན་ལགས། བ་བ་དེ་ལ། ལོག་ཨིན་བ་འོ་དེ་ད་རྒན་ལགས་ར་ཨི་མེལ་དེ་ཚོ་བླུག་སོ་སོ་ཡུ་ཛར་ནེམ་དང་པཱས་ཝར་ཌི་བླུག་ནམ་རྒྱུན་ང་ཚོར་བཟོ་གི་ཡོད་ཨ་ཁ་བྱང་དེ། རྒན་ལགས་ལ་སྔོན་ནས་ཁ་བྱང་ཅིག་ཡོད་པ་རོ་ཨ། སོ་སོ་གི་དྲ་ཚིགས་ཀྱི་ཁ་བྱང་དེ་བླུག་ཡུ་ཛར་ནེམ་དེ་བྱང་ཆུབ་ལ་ཁྲིད། ཨ་ནི་པཱས་ཝར་ཌི་གསང་ཚིག་ཉར་ཤག་འོ་དེ་བཟོས་འོར་རྒན་ལགས་ར་ཡོང་། པཱས་ཝར་ཌི་བླུག་དགོས་རེད། ཨོ་པཱས་ཝར་ཌི་རྒན་ལགས་རང་ཧ་ད་ཅིག་བཟོས་བཞག་ན་འགྲིག་ད་པཱས་ཝར་ཌི་དྲན་པ་མ་བརྗེད་བྱེད་ལོ་རྒན་ལགས། ལགས། པཱས་ཝར་ཌི་ག་རེ། ཨོ་རྒན་ལགས་ང་ཡག་པོ་འཛུལ་ཐུབ་མ་སོང་། དེ་རེད། ཁོང་ཚོ་སྟོན་གྱི་འདུག་ཨ། ད་རྒན་བྱང་ཆུབ་རྒྱལ་མཚན་གལ་ཡོད་མ་རེད། ད་རང་ད་ཅི་ཅེཊ་བོག་སི་ལ་རྒྱུགས་གཅིག་པ་གཅིག་རྐྱང་བྱེད། ད་དེ་རྒན་བྱང་ཆུབ་རྒྱལ་མཚན་སྟོན་གྱི་འདུག་ཁོ་རང་བྱེད་སྟངས་དེ། ཨོ་ཁེ། ད་འདི་སེབ་བྱེད་ཤག་འདིར་རྒན་ལགས་ཡང་རྗེས་མ་དྲན་པ་བརྗེད་པ་ཡིན་ན། ད་རྒན་ལགས་རང་ཧ་ད་ཧ་ཅི་ལ་you're almost done ལ། ད་རྒན་ལགས་རང་ད་ལྟ་ཨི་མེལ་ཡོད་ཨ། རྒན་ལགས་ཀྱི་ཇི་མེལ་འདི་ཁང་འོ་ད། ཁོང་ཚོ་གི་མེལ་བཏང་ཡོད། ཇི་མེལ་ལ་འགྲོ་དགོས་རེད། ཧོ་རྒན་ལགས་རང་ཇི་མེལ་ལ་ཕེབས་ད། ཇི་མེལ་ནང་ལོགས་ལ་ཁོང་ཚོས་བཏང་གི་ཨེག་ཊི་ཝེཊ་ལས་སྦྱོར། ཇི་མེལ། རྒན་ལགས་གུ་གལ་འདི་ན་ཡོད། ཇི་མེལ་ཨེབ་ཡོད། ཨོ་འདི་ཇི་མེལ་ལས་ད། ཨོ་འདི་ག་ལ། འདི་ཁོ་ལོ་སི་ཤེས། རྒན་ལགས་མར་ཕེབས་ད། ད་ཅི་རྒན་ལགས་ཀྱི་མེལ་དྲ་ཚིགས་ཤིག་བླུག་རྒྱུ་འདི་ད་རང་རེད་རྒན་ལགས། རེད་རེད། ཨ་ལས་རྒན་ལགས་རང་འདི་དྲ་ཚིགས་རྒན་ལགས་ཀྱི་ཇི་མེལ་འདི་ཁེངས་བསྡད་ཤག་རྒན་ལགས་clean the space ལས་འདི་ནེམ། རྒན་ལགས་ཀྱི་འདི་ཁེངས་ཤག་ག་ནས་clean the space། ངོ་ལས་ལྟོ་འདི་འོ་འདི་དམར་པོ་འདི་ག་ཚོན་ཁྲ་དམར་པོ་འདི་ག་ལ་འདུག་ཨ། ལག་པ་གཡས་ཕྱོགས་འདི་ནེམ། ཚོན་ཁྲ་དམར་པོ་འདི་འདི། ཨོ་ཚོན་ཁྲ་དམར་པོ་འདི་ལ་ཁྲིད་དང་ཡོད་འོ་དེ་ལ། Clean up space ལས། འགྲོ་འགྲོ་མ་ར་བ་དེ་ལ། དམར་པོ་གྲུ་བཞི་ནང་ལ་རྒན་ལགས་རང་ལ་ཅིག་ཤོང་ཚད་འདི་ཁེངས་འདུག་ཨ། ཤོང་ཚད་རྫོགས་དུས་འོ་དོ་ནི་འདི་རྒན་ལགས་རང་ལ་མེལ་སླེབས་ཀྱི་ཡོད་མ་རེད། ད་ཆ་རེད། ད་རྒན་ལགས་རང་ཨབ་ཌེཊ་ལས་ཅིག་ཚ་མི་འདུག་ཨ་རྒན་ལགས། Clean space. Clean space འདི་ཨ་ལས་clean space. རྒན་ལགས་འདི་ནང་ལ་མང་པོ་ཞིག་ཡོད་ས། ད་རྒན་ལགས་མར་ཕེབས་ད། དེ་ནས་མར། ཨོ་ཁེ་ཨོ་ཁེ། Clean my space ལ་ད་རྒན་ལགས་འདི་ལ་རི་ཝིའུ་ལས་ཤོག་རྒན་ལགས་large photo དང་video། རྒན་ལགས་video ཁོ་ར་ད་པར་མང་པོ་ཞིག་འདུག་ད་བྱུང་ན་རྒན་ལགས་རང་འདི་ནེམ་བཞག་ནས་འགྲིག་འདུག་རི་ཝིའུ་ལས་པར་ཁ་ཤས་ཌི་ལིཊ་བཏང་། འདི་ནང་པར་ག་རེ་བཏང་ཡིན། དེབ་འདི་ Not now ལས་འདི་ནེམ། ད་རྒན་ལགས་རང་བེད་སྤྱོད་མེད་རྒྱུ་ཅིག་སེ་ལེག་བྱས་ནས་ཌི་ལིཊ་བཏང་བཞག་ནས་འགྲིག་ རྒན་ལགས་ཀྱི་ཇི་མེལ་མང་པོ་ཁེངས་ཡོད་ར། ཤོང་ཚད་རྫོགས་ཙང་ནི་རྒན་ལགས་རང་འདི་སླེབས་ཀྱི་ཡོད་མ་རེད། ག་རེ་མེལ་འབྱོར་གྱི་ཡོད་མ་རེད། དེ་དང་ཟུར་ལ་གྲུ་བཞི་ནང་ལོགས་ལྟ་རྒྱག་རྒན་ལགས་རང་གི་གཟིགས་དང་། ཡ་དགོས་ངེས་ཅན་ཡོད་པ་དང་མེད་པ་ཡིན་ན་ཌི་ལིཊ་བཏང་ཤག་འགྲིག་གི་རེད། དམིགས་བསལ་གྱི་བི་ཌིའོ་དེ་འདྲ་ཡོད་ས་རེད་རྒན་ལགས་རང་། ཌི་ལིཊ་གཅིག་བཏང་ཤག་འདྲ་ཚང་མ་བྱེད་དགོས་མ་རེད། མེལ་ཁ་ཤས་ཤིག་ལས་ལ་བཟོ་དགོས་འདུག་འདི་ཌི་ལིཊ་ག་ནས་གང་ལ་བཏང་དགོས་རེད། གང་གང་འདུག་གང་གང་ལ་འདུག 40ལན་ཁྲི་དང་དེ་ལག་པ་གཡས་ཕྱོགས་ལ་འདུག 40གང་གང་དེ་ལ། དེ་འགྲོ་མ་རེད། གང་གང་དེ་ལ་རྒན་ལགས་རང་ཇི་མེལ་རྗེས་ཀྱི་བ་ལ་འདུག་རྗེས་གོ་གོ་ལ་རྒན་ལགས་རང་ང་ཆ་འོང་དེ་བ་དེ་ལ་འོང་དེ། འོ་དེ་ལ་རྟགས་རྒྱབ། རྒན་ལགས་གྲུ་བཞི་དེ་ལ་རྟགས་རྒྱབ། ཨ་ནི་འོ་དེ་པར་མ་ནེན་ཊི་ཌི་ལིཊ་དམར་པོ་དེ་ནེམ་བྱས། ཨོ་ད་འགྲིག་ཤག་རྒན་ལགས། ད་ཕལ་ཆེར་རྒན་ལགས་བེག་ཕེབས་ཤག་ན། ནོཊ་ནའོ་ནེམ་བྱས། ཨོ་ད་བེག་ཅིག་ཕེབས་ད་རྒན་ལགས། ཨོ་ད་ཕལ་ཆེར་རྒན་ལགས་སྟོང་པ་དེ་ལ་ཆགས་ཡོད་ཀྱི། ཇི་མེལ་ལ་ཕེབས་ད་རྒན་ལགས་ཇི་མེལ། དེ་ལ་པ་རའི་མ་རི་ལབ་དེ་གཅིག་ནེམ་ད་རྒན་ལགས། པ་རའི་མ་རི། མ་རེད་དེ་གང་དེ་གང་དེ་རྒན་ལགས་སར་ཆི། དམར་པོ་རང་ལ། མ་རི་ཕི་རེཤ་ཅིག་བྱེད་དགོས་འདུག་རྒན་ལགས། འོ་དེ་ལས་དམར་པོ་དེ་ཅིག་ནེམ་ད། དམར་པོ་རང་ཡང་འགྲོ་ཡི་འདུག་གོ་ཊ་ཨོ་ཕར་ཅི་བྱ་ཡི་གྲིན་སི་པེ་སི། ཨ་ལེ། འོ་རྒན་ལགས་སི་པེ་སི་ཞུ་ཁང་སྟོང་པ་སོགས་སོ་སོ་ཇི་མེལ་ལ་བེད་སྤྱོད་མེད་པ་ཡིན་ན། གལ་སྲིད་ཡང་རྒན་ལགས་དངོས་གནས་ཀྱི་ཡང་དེ་འདྲའི་མང་པོ་འབྱོར་གྱི་ཡོད་ན་མི་འདུག་རྒན་ལགས་རང་རྗེས་ལ་འདི་ཞུ་ག་ལ་འོ་རེད། ཡང་མིན་ན་སོ་སོ་ཨི་མེལ་ཁ་བྱང་གསར་པ་ཅིག་བཟོས་ནས་བྱིན་ན། ད་ད་ལྟ་ད་ཡོང་གི་མ་རེད། རྗེས་ལ་ཡང་སོ་སོ་ཇི་མེལ་གསར་པ་བཟོས། སོ་སོ་སློབ་ཁྲིད་དང་འབྲེལ་བ་དང་སོ་སོ་སློབ་སྦྱོང་དང་འབྲེལ་བ་ཡང་ལོགས་ཀ་བཟོས། ལས་ཀ་དང་འབྲེལ་བ་ཡང་ལོགས་ཀ་ཅིག་བཟོ་ཐུབ་ན་ཡག་པོ་རེད། ག་ཅི་ལབ་ན་ཇི་བི་15མ་ཤོད་མ་རེད། གུ་གལ་གྱིས་15བྲིས་འདུག་ཨ་ནི་ག་རེ་ཡོད་ན་ངས་ཧ་མ་ངོ་མ་དེབ་དེ་ཚོ་བཏང་ཡིན་པ་གསར་ཡོད་དེ། འདི་ཚང་མ་དེ་དེ་ཡོད་ས་རེད། ཨོ་ད་འོ་དེ་ཌ་རའིབ་གཙང་མ་བཟོ་ར་རྒན་ལགས། དེ་སོ་སོ་གི་ཡ་བེད་སྤྱོད་དགོས་ངེས་ཅན་ཡིན་ན་སོ་སོ་དེ་ལོགས་ཀ་བྱས་བྱས། གང་ལྟར་ཇི་མེལ་གཉིས་གསུམ་བཟོ་ར་ག་དུས་ནས་སོ་སོ་ཡོད། ལགས་སོ། འདི་ད་ལས་མ་སོང་། འདི་ནེམ་ན་ལས་མི་འདུག་ད། ཨ་ལས་ད་རྒན་ལགས་རང་འདི་མགོ་ནས་འདི་ཕྱིས་ད་རྗེས་ལ་ར། འདི་ཤུ་པ་ང་ཚོ་ཨ་ནེ་ངག་བསོད་སྒྲོན་དང་ཁོང་ཚོ་ཞིག་ལྟའོ། ལགས་སོ་ལགས་སོ། རྒན་ལགས་རང་ཇེ་སི་པི་རྒན་ལགས་རང་ལ་མེལ་སླེབས། ཨ་ནེ་ངག་བསོད་སྒྲོན་ལགས། ཨ་ནེ་ངག་བསོད་སྒྲོན་འཇམ་ཐིང་ངེ་རེད། ཨོ་རྒན་ལགས་ང་སླེབས་སོང་། ད་སླེབས་སོང་། ཨ་ལས་ཁྱོད་ར་དེ་འཛུལ་ཟེར་མཆན་རྒྱག་བྱུང་ཟེར། ཨོ་ང་ད་ལྟ་མཆན་རྒྱག་གི་ཡིན། འཛུལ་ཐུབ་སོང་། ཨ་ལས་ཤེར་ཅིག་བྱེད་ད། ག་འདྲས་མཆན་ག་རྒྱག་རྒན་ལགས་ཅིག་སྟོན་ད། རྒན་བྱང་ཆུབ་རྒྱལ་མཚན་འདི་གཙང་མ་བཟོས་ལོ། མེལ་ལ་འགྲོ་སྟངས་ད་ག་རང་རེད། བརྒྱུད་རིམ་བརྗོད་ར། ལིང་ཤེར་ཞིག་ཡང་འདི་ལོ་ཡང་འདི་ཞིག་རྗེས་ལ་མཆན་རྒྱབ། སོ་སོ་དོགས་པ་དང་ཡང་ང་ཚོ་འདི་ལ་ཡང་ཁྱེད་རང་ཚོས་མཆན་རྒྱག་དགོས་པ་ཡང་ང་ཚོ་ཡང་མ་འོངས་པ་ཡང་ཚོགས་འདུའི་ནང་ལ་གལ་སྲིད་གང་ལྟར་དེ་རིང་བརྗོད་གཞི་འདི་ཁ་གསལ་པོ་ཆགས་མེད་ན་ཡང་རྗེས་མ་ལེ་ཚན་ནང་ལོགས་ཡང་ང་ཚོ་ཁ་གསལ་པོ་བཟོས་དང་དེ་འདྲའི་ཐོག་ལ་ཡང་ང་ཚོ་གི་གྲོས་བསྡུར་འདྲ་བོ་ཅིག་བྱས་པ། རྒན་ལགས་ང་ཤེར་རྗེས་རྒན་ལགས་གཟིགས་ཀྱི་འདུག་ལགས་སོ། སི་ཀི་རིན་ཤེར་མཐོང་མི་འདུག་ད་ཁྱོད་རང་ཡིན། ག་རེ་ནས་མི་ཆ་ཡ་རྐྱང་ཤ། ཤེར་སི་ཀི་རིན་ལས་དེ། ཨོ་ད་རྗེས། ཨོ་ཨ་ནེ་ལགས་འདི་སྟོན་ད་ག་རེ་མཆན་འདི་ག་འདྲས་རྒྱག་གནང་པས། རྒན་ལགས་ད་ལྟ་ང་མཆན་རྒྱག་གི་ཡོད། ད་ལྟ་གཞི་ནས་ཧ་གོ་སོང་། ཨོ་གལ་ཡོད་མ་རེད་རྒན་ལགས། ཨ་ནེ་ལགས་འདི་བ་ཌོ་ཌོ་ཌོ་གསུམ་འདི་ནེམ་ད། ང་ཚོ་ལིང་ནང་འགྲོ་ཤོག་གཅིག་པ་ར། འགྲོ་སྟངས་བརྒྱུད་རིམ་གཅིག་པ་ར། ཨོ་དང་པོ་འདི་ཀོལ་ཨིན་མེ་སེ་ཇི་ལབ་ད་གྲུ་བཞི་གྲུ་བཞི་ཞིག་ད་འོ་དེ་གཅིག་ནེམ་ད། ཨོ་ཨ་ནི་བ་འདི་སྐར་མ་ཨ་ད་རང་ཅག་ཕེ་ད། བེ་ཁེ་ཨོ། གྲུ་བཞི་དེ་ནེམ་ད། ཨོ་དེ་དེ། ཨ་ནི་ཀུན་དགའ་བདེ་ཡན་གྱི་སྒང་དེ་དྲ་ཚིགས་ཤིག་འདུག་ཨ་འོ་འདི། འདི་ཞུ་བ། འདི་ཁོ་ལོ་སི་བྱེད་ཤིག་འདི་ལྗང་གུ་འདི་ནེམ། ཨོ་པན་མ་བྱེད། འདི་ཁོ་ལོ་སི་བྱེད་ཤིག་ཨ་ནི་ལ་ཡི་དྲ་ཚིགས་གཞན་དག་ནེམས། གེམ་ག་ཅིག་དྲ་ཚིགས་ནེམས། བེག་རྒྱུ་ཨ་ནི་ལ། ཨ་ནི་ལ་བེག་རྒྱུ་དེ། རྒན་ལགས་ངས་རྗེས་ལ་བྱེད་དགོས་དེ་ངས་ད་ལྟ་འདི་ཚང་མ་གཙང་མ་ཡོད་མ་རེད། རྗེས་ལ་བྱེད་བྱ་ནས་འགྲིག་གི་རེད། དེ་ལགས་སོ་སི་པེ་སི་ར་འགྲོ་སྟངས་བརྒྱུད་རིམ་ད་ག་རང་རེད། ལགས་སོ་ལགས་སོ། ཡ་ཡ། ལགས་སོ་ལགས་སོ། འདི་མཆན་བརྒྱབ། ཨ་ནི་ཨ་དོན་ཡང་གལ་སྲིད་མཆན་ལ་རྒྱབ་མ་ཐུབ་ན་ང་རང་ཚོ་གི་ཝ་ཊི་སེབ་གུ་རུབ་ཞིག་འདུག་དེ་ན་སོ་སོ་དོགས་འདྲི་ཡོད་ན་འོ་འདི་ནང་བླུགས་བཞག་ནས་འགྲིག་གི་རེད། ལགས་སོ་ལགས་སོ། ར། ཡ་ཡ་ལགས། ཁ་གསལ་པོ་བྱས་ད་མ་འོངས་པ་ཡང་ང་རང་ཚོ་གི་རྗེས་མའི་གི་ལེ་ཚན་ནང་ལོགས་ལ་ཡང་ང་ཚོ་གི་འདི་ཁ་གསལ་པོ་བཟོ་ཡ་ད་གྲོས་བསྡུར་བྱས་ད་དེ་འདྲ་ག་ལ་བྱེད་ཀྱི། ཨ་ནི་ལ་གོ་ནེམ་ད། ཨོ་དེ་ཨ་ནི་ལ་ད་འོ་འདི་ནེམ་གང་ཞིག་འདུག་གང་གི་དྲ་ཚིགས་འདི་ནེམ་ད། དེ་ཚོ་ཨ་ནི་ལ་བའི་རེ་ཇི་སི་ཊར་བྱེད་མེད་ས། ཨོ་ཨོ་དང་པོ་དེ། ལགས་སོ། ཨ་ནི་ལ་བའི་ཕལ་ཆེར་རེ་ཇི་སི་ཊར་བྱེད་མི་འདུག་དེ་ཞུ་ཨ། འོ་འདི་དྲ་ཚིགས་དང་པོ་འདི་ནེམ་ད། ད་ལྟ་ང་ཚོ་གི་དྲ་ཚིགས་ཤིག་འདུག་ཨ། འདི་ནང་ལ་ཆ་ཚང་ཡོད། ཁ་གསལ་པོ་བལྟས་ཡོད། འདི་ནང་ང་ཚོ་གི་ལས་ག་ལབ་དགོས་རེད། སྦྱངས་འབྲས་ཀྱི་འཆར་འགོད་སློབ་ཚན་འཆར་འགོད་ཡོད་ནའི་རེད། ཡང་མཐུན་རྐྱེན་ང་ཚོ་སློབ་ཚན་དང་འབྲེལ་བའི་མཐུན་རྐྱེན་མང་པོ་ཅིག་འདི་ནང་བླུགས་ཤག་འོ་ལགས་སོ་ཡིན། ཨ་ནི་རྣམ་པ་ཚོ་ཡང་དེ་དྲ་ཚིགས་འདི་བེད་སྤྱོད་བྱས་ནས་ཡང་དེ་འདྲ་སློབ་སྦྱོང་བྱེད་ཡ་མང་པོ་ཡོད་རེད། སོ་སོ་ཁྱད་ལས་སྦྱོང་བརྡར་དང་དེ་འདྲ་བྱས་བྱས། འོ་དེ་འདྲ་དོན་གནང་སོང་བ། ད་ཨ་ནི་ལ་མར་མར་ཕེབས་ད། ཨ་ནི་ལ་ཕལ་ཆེར་ལོག་ཨིན་བྱེད་མི་འདུག་ཨ། དེ་རི་པ་ལའི་ལབ་ཞིག་འདུག་ཨ་རྒན་ལགས། ཨ་ནི་ལ་དེ་མར་མར། དེ་འོ་དེ་རི་པ་ལའི་དེ་རི་པ་ལའི་ལ་སྔོན་པོ་གྲུ་བཞི་ཞིག་འདུག་ཨ། དེ་ནེམ་ད། ད་ཨ་ནི་ལ་རང་ད་ད་འདི་མར་ཕེབས་ད་མར་ཕེབས་ད། དེ་འོ་ལ། མར་འོ་འོ་ཧོ་ལ་འདི་སའིན་ཨབ་ལབ་ཞིག་འདུག་ཨ། བ་བ་དེ་ལ། སྔོན་པོ་དེ་འོ་འདི་མ་འདི་མ་ར་ལ། འོ་ད་འདི་ཡུ་ཛར། འོ་ད་ཨ་ནི་ལ་རང་དེ་ལ་སོ་སོ་གི་ཁ་བྱང་དེ་བྲིས། ཨ་ནི་མིང་བྲིས། མཐའ་མ་དེ་ལ་གསང་ཚིག་བྲིས། སྔོན་པོ་དེ་ནེམ་མེར། འོ། སོ་སོ་མིང་བྲིས། ང་གསལ་སྒྲོན་བྲིས་ཤིང་འདིར། ཡ། ཡུ་ཛར་ནེམ། ནམ་བར་བྲིས་ཤམ་པས། ཡུ་ཛར་ནེམ་སོ་སོ་མིང་བྲིས་ན་ཡག་གི་རེད། ཨ་ནི་ལ། འོ་དེ་རེད། ཨ་ནི་ལ་པཱ་སི་པོར་དང་འདི་བཟོས་བཞག་ནས་འགྲིག་གི་རེད། ད་ད་ལྟ་སི་ཀི་རིན་ཤེར་དེ་བཀག་རོགས་གནང་དང་། ཨ་ནི་ང་ཚོ་རྗེས་ལ་མུ་མཐུད་ནས་འདི་འབྲེལ་བ་བྱུང་། ཨ་ནི་ང་ཚོ་ལ་འདི་སི་ཀི་རིན་ཤེར་དེ་བཀག་གནང་ན། འོ་ལགས་སོ་རྒན་ལགས། རྗེས་ལ་འདི་ང་ཚོ་མཉམ་ཞུགས་བྱུང་རྗེས་ལ། ལགས་སོ། ལགས་སོ། ད་འདི་སི་ཀི་རིན་ཤེར་དེ་བཀག་བཞག་ན། Stop sharing ནེམ་ཤེས། ལགས་སོ་ཐུགས་རྗེ་གནང་། ཐུགས་རྗེ་གནང་རྒན་ལགས། ལགས། ཨོ་རྒན་རྣམ་གྲོལ་ལགས། ད་ལྟའི་ཆ་ལ་ཁ་ཤས་དེ་རེ་ཇི་སི་ཊར་བྱེད་ཐུབ་མི་འདུག་ཨང་དེ་རྗེས་ལ་ཡང་དུས་ཚོད་ཏོག་ཙམ་འགོར་གྱི་འདུག་ཡ། ད་དེ་སྒང་ལ་ང་ཚོ་ག་ལེ་བྱས་ནས་ཨ་ནི་རྣམ་པ་ཚོ་ང་ལ་འབྲེལ་བ་ང་ཚོ་ལ་འབྲེལ་བ་གནང་དེ་རེད། ཝ་ཊི་སེབ་ནང་ལོགས་ལ་དེ་ནང་རེ་ཇི་སི་ཊར་བྱེད་ཀྱི་ར། ད་ནང་བཞིན་གྱི་ད་དེ་རིང་གི་བརྗོད་གཞི་སྒང་ལ་ཨ་ནི་ག་རེ་མཁྱེན་སོང་དེ་སྒང་དོགས་འདྲི་རེ་ཡོད་པ་ཡིན་ན་ཚང་མ་ང་ཚོ་ཕོ་རམ་ནང་ལོགས་ལ་ཨ་ནི་དེ་བགྲོ་གླེང་བྱེད་ཐུབ་འདུག་ཌིས་ཀ་སི་དེ་འདྲ་བྱེད་གྲོས་བསྡུར་དེ་འདྲ་བྱེད་ཐུབ་འདུག་འོན་ཏེ་ཨ་ནི་ཁེ་ཕན་ཆེན་པོ་ཡོད་རེད་ཞུ་ཡ་ཡིན། ཨ་ནི་དེ་སྒང་ལ་ཨ་ནི་ད་ང་ཚོ་མི་ཊིང་རྫོགས་ཚར་བ་ཡིན་ནའི་ཨ་ནི་ང་ཚོ་ལ་ག་དུས་ཡིན་ནའི་ཝ་ཊི་སེབ་ནང་ལོགས་ལ་འབྲེལ་བ་གནང་བ་ཡིན་ན་ང་ཚོ་ཡིས་ལམ་སྟོན་བྱེད་ཀྱི་ཡིན་ཞུ་ཡ་ཡིན། ཨ་ནི་རྒན་རྣམ་གྲོལ་ལགས་གཞན་པ་སོང་ཡིན་ན་ང་ཚོ་ད་ལྟ་དེ་གམ་སུ་འགྲོ་ཞིག་རེད། ཨ་ལས་ལགས་སོ། རྣམ་པ་ཚོ་ནི་དེ་རིང་ང་ཚོ་གི་ལེ་ཚན་འདི་ད་དེ་རེད། ལས་གཞི་ལ་བརྟེན་པའི་ཁྲིད་ཐབས་ལ་ནི་རྣམ་པ་ཚོ་ཏིས་གོ་རྟོགས་ད་ཆ་ཚང་ཙམ་མ་ཚོ་ནས་ད་ཏོག་ཙམ་ཅིག་ཚང་ན་རྣམ་པ་ཚོ་ལ་ཏིས་ཅིག་གསལ་པོ་རུ་ད་ད་ནང་བཞིན་གོ་རྟོགས་ཏོག་ཙམ་སླེབས་ཡོད་རེད་བསམ་གྱི་འདུག་ར། གལ་སྲིད་དེ་འདྲས་མ་བྱུང་བ་ཡིན་ན་རྣམ་པ་ཚོ་ད་ལྟ་ང་ཚོ་གི་དྲ་ཚིགས་འདི་ཝ་ཊི་སེབ་ད་ལྟ་ང་ཚོ་འདིར་ཅེཊ་བོག་སི་ནང་བཏང་འདུག་འདི་ཝ་ཊི་སེབ་ལ་མུ་མཐུད་ནས་བཏང་གི་ཡིན། འདི་ནང་ལོགས་ཡང་སོ་སོ་ཝ་ཊི་སེབ་ནང་ལ་ལིང་དྲ་ཚིགས་འདི་བེད་སྤྱོད་བྱས་ནས་ཨ་ནི་རྣམ་པ་ཚོ་གི་མཆན་རྒྱག་ཡིན་ན་རེད། སོ་སོ་གི་དགོངས་འཆར་བསམ་ཚུལ་དོགས་འདྲི་ག་རེ་ཡོད་ན་འདི་ནང་བསྐུར་བཞག་ན་མ་འོངས་པ་ང་ཚོ་ལས་གཞི་རྗེས་མའི་གི་ལེ་ཚན་ནང་ལོགས་ལ་ཡང་འདི་ག་ལ་གྲོས་བསྡུར་གནང་གི་ཡིན་ར། ཨ་ནི་དེ་རིང་གི་ལེ་ཚན་ད་ག་རང་དང་གྲུབ་པ་ཡིན། རྣམ་པ་ཚོ་དོགས་འདྲི་ཡོད་པ་ཡིན་ན། གལ་སྲིད་ཁ་ཐུག་ཁ་ཤས་ཡང་དྲ་ཚིགས་ནང་ལ་ཕེབས་མ་ཐུབ་ཡང་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་ན། ང་དང་ཡང་ན་རྒན་ཀརྨ་ལགས་ང་རང་གཉིས་ལ་འབྲེལ་བ་གནང་བཞག་ནའི་འགྲིག་རེད། ད་ནང་བཞིན་ཡང་མིན་ན་WhatsApp group ནང་ལོགས་ལ་ཁ་ཐུག་དྲི་བ་བཏང་བཞག་ནའི་འགྲིག་གི་རེད་ར། དྲ་ཚིགས་ནང་ཡོང་ཐུབ་མི་འདུག་ཡང་མཆན་རྒྱག་ལ་དཀའ་ངལ་འདུག་འདི་རུ་གསུང་གི་ཡོད་ན། དེ་འདྲས་གནང་བཞག་ནའི་འགྲིག་གི་རེད། ཨ་ནི་རྒན་ལགས་འདི་མཐའ་མ་དེ་ལ་ད་དེ་རིང་རྒན་སྐལ་བཟང་ཉི་མ་དང་རྒན་ཟླ་བ་ལགས་གཉིས་ཀ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། རྒན་ལགས་ཁྱེད་རང་གཉིས་ད་ག་རེ་ཤེས་ཡོད་དེ་ང་ཚོར་གཏམ་བཤད་གནང་ར། ང་ཚོ་རྒན་ལགས་རྣམ་པ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་མ་འོངས་པ་ཡིན་ནའི་ང་ཚོ་ཡང་མཉམ་ལས་བྱེད་ཡ་གི་ཡང་རེ་བ་སྐྱེ་གི་ཡོད་ཞུ་ཡ་ཡིན། འདི་མཉམ་དུ་ལ་ཅིག་ཞུ་དགོས་དྲན་སོང་། ད་ལྟ་བར་དུ་དེ་ཤེས་རབ་གླིང་གི་རྒན་ལགས་རྣམ་པ་ལ་ད་ལྟ་བར་དུ་ང་ཚོ་ལ་ད་ཁོ་རང་ཚོས་ད་འཛིན་གྲྭའི་ནང་ལོགས་ལ་ལག་བསྟར་བྱེད་བཞིན་ཡོད་ཀྱི་དེ་འདྲའི་བི་ཌི་ཡོ་དེ་འདྲ་མང་པོ་ཞིག་བསྐུར་ཡོད་རེད། ད་འདི་གའི་དེ་ང་ཚོའི་གི་social media ལ་ར་Facebook དང་Instagram དེ་ཚོ་ནང་ད་ལྟ་བར་དུ་ང་ཚོས་བླུགས་བསྡད་ཡོད་རེད་ཡ། དེ་བརྒྱུད་ནས་ཨ་ནི་དགེ་རྒན་མང་པོ་ཅིག་ལ་ཨ་ནི་ཕན་ཡག་པོ་ཐོགས་བསྡད་ཡོད་རེད། དེ་ཁ་ཐུག་ལ་ཡང་རྒན་ལགས་རྣམ་པ་ཤེས་རབ་གླིང་རྒན་ལགས་རྣམ་པ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ཨ་ནི་རྒན་ལགས་གཞན་མ་ཚོས་ཡང་བི་ཌི་ཡོ་དེ་འདྲའི་བཟོས་དེ་འདྲ་བྱས་པ་ཡོད་ན་ཨ་ནི་ང་ཚོ་ལ་ཨ་ནི་ངེས་པར་དུ་བསྐུར་རོགས་གནང་། འདི་ཚང་མ་ལ་ཕན་ཐོགས་ཡག་པོ་ཡོང་གི་འདུག་ཞུ་ཡ་ཡིན། ལགས་སོ། རྣམ་པ་ཚོ་ནི་གཟིམ་འཇག་གནང་དགོས། ཐུགས་རྗེ་གནང་། རྗེས་མ་ལེ་ཚན་ཞིག་གཟིམ་འཇག་གནང་དགོས། ཐུགས་རྗེ་གནང་། ཚང་མ་ཐུགས་རྗེ་གནང་། གཟིམ་འཇག་གནང་དགོས།